ད་ད་རིང་འདིར་ཕེབས་པའི་མི་མང་རྣམ་པ་དང་། ཨ་ནི་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ད་ད་ལྟ་ང་རང་ཚོ་སངས་རྒྱས་ཚོགས་པའི་ནང་ལ་ཡོད་པའི་ཨ་ནི་ད་ནང་ཆོས་དོན་གཉེར་ཅན་གྱི་མི་མང་མང་པོ་ཞིག་ཡོད་རེད། ཨ་ནི་དེ་བཞིན་དུ་ད་ཚོགས་པ་གཞན་དང་གཞན། ཨ་ནི་དེ་ནང་བཞིན་གྱི་ད་ཡུ་ཊུབ། ཕེ་སི་བུག་འོ་ད་དེ་འདྲ་མང་པོ་ཞིག་གི་ཐོག་ནས་གསན་གཟིགས་གནང་མཁན་མི་མང་ཚང་མ་ལ་ཡ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ད་ཁ་སང་ང་རང་ཚོ་བར་ལམ་གཅིག་ནས་ནམ་རྒྱུན་ང་རང་ཚོ་ད་བདུན་ཕྲག་གཅིག་ལ་ཡ་ཚོགས་ཐེངས་གསུམ་གྱི་ཐོག་ནས་ནང་ཆོས་ངོ་སྤྲོད་པའི་ད་ལྟ་དེ་གཟའ་ཉི་མ་ལ་ཡ་ད་སྤྱོད་འཇུག་བྱས། གཟའ་མིག་དམར་ལ་ཡ་ནི་དབུ་མ་བྱས། གཟའ་ཕུར་བུ་ལ་ལམ་རིམ་བྱས། འདུག་བྱས་ནས་འགྲོ་བསྡད་ཡ་དེ། ཁ་སང་འདི་བར་དུ་དེ་བར་སྟོང་དེ་བཞག་པ་རེད། ང་ཕར་ཚུར་ནང་ཆོས་ངོ་སྤྲོད་བྱེད་ག་ས་གནས་འདྲ་མི་འདྲ་ལ་ཡ་འགྲོ་དགོས་པ་ཡིན་དུས། འོ་དེ་འདྲ་ཡི་རྐྱེན་པས་དེ་བྱས་རེད། ཡིན་ན་ཡང་ད་ས་གནས་དེ་བ་ལ་ནང་ཆོས་ངོ་སྤྲོད་བྱས་པ་དེ་འདྲའི་བློ་སྦྱོང་ལ་སོགས་པ་འགའ་ཤས་ང་རང་ཚོ་ཚོགས་པའི་ནང་ལ་འདུག་སངས་རྒྱས་ཚོགས་པ་ནང་ལ་བཏང་ཡོད་རེད། དེ་བ་དྲ་རྒྱ་བརྒྱུད་ནས་བཏང་ཡོད་རེད། གསན་ཡོད་ཀྱི་རེད་འདུག་བྱས། ད་ད་རིང་ང་རང་ཚོ་ཡང་སླར་ཡང་ད་དེ་ད་ལྟ་བདུན་ཕྲག་གཅིག་ནང་གི་ནང་ཆོས་ཚོགས་ཐེངས་གསུམ་གསུམ་དེ་མུ་མཐུད་ནས་མར་འགྲོ་ཡ་ཡིན། བྱས་ཙང་ད་འདི་ཡིན་དུས་ཡང་ཚང་མས་ཐུགས་སྣང་ཡག་པོ་གནང་རོགས་གནང་། ད་ད་རིང་འདིའི་ཉིན་མོ་འདི་གཟའ་ཕུར་བུ་ཁེལ་ཡིན་ཙང་། ཨ་ནི་བརྗོད་གཞི་འདི་ལམ་རིམ་མར་བཤད་ཡ་འདུག་ཟེར་རེད། དེ་ཡིན་ཙང་ཁྱེད་རང་ཚོ་ད་ལམ་རིམ་ཕྱག་དཔེ་ཡོད་མཁན་ཚོ་ཨ་ནི་ལམ་རིམ་མར་གཟིགས་རྒྱུ་བྱས་འདུག་ཟེར་གནང་། ད་ཐོག་མ་དེ་ཀུན་སློང་འདི་ད་ཡག་པོ་བཅོས་དགོས་རེད། ཨ་ནི་དེ་ལ་ཡ་ངས་འདི་ཞིག་ཞུ་སྙིང་འདོད་སོང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་སྔགས་རིམ་ནང་ལ། འདིར་ཕྱོགས་པ་ནི་སྐལ་བ་བཟང་ངོ་ཞེས། ལེགས་པར་བསམས་ལ་དགའ་བའི་བཞིན་གྱི་མདངས། རབ་གསལ་འཛུམ་པའི་མདངས་དང་ལྡན་པ་ཡིས། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤོང་འདོད་ཉོན་གསུངས་རེད། བྱས་ཙང་འདི་ཡིན་པ་ཡིན་དུས་ང་རང་ཚོ་བསམ་བློ་མ་བཏང་ར་མ་གཏོགས་བསམ་བློ་ཡག་པོ་ཅིག་བཏང་ཡིན་ན། ཨ་ནི་སོ་སོའི་གི་ད་མི་ཚེ་འདིའི་ནང་ལ་ཨ་ནི་མི་ཡི་ལུས་རྟེན། འགྲོ་བ་རིགས་དྲུག་གི་ནང་ནས་རྟེན་བཟང་ཤོས་མི་ཡི་ལུས་རྟེན་ཟེར་དེ་འདྲ་ཅིག་ཐོབ་པ་བྱས། དེའི་སྒང་ལ་ང་རང་ཚོ་འདྲ་བ་ཡིན་ན། ཨ་ནི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ལུས་རྟེན་ཁྱད་པར་ཅན། འོ་ད་ཆོས་སྒྲུབ་པའི་ལུས་རྟེན་གྱི་ནང་ནས་ད་མཆོག་ཏུ་གྱུར་པ་དེ་འདྲ་ཅིག་ཐོབ་པ་བྱས། ད་དེའི་སྒང་ལ་ཨ་ནི་ཅིག་གི་ཆོས་སྒྲུབ་པའི་གོ་སྐབས་ལུས་རྟེན་ཅིག་ཐོབ་པ་ནང་བཞིན་གྱི་ཨ་ནི་ཆོས་གསུང་མཁན་གྱི་ད་པའི་བླ་མ་སྤྱན་རས་གཟིགས་ཀྱིས་མཚོན་པའི་བླ་མ་པའི་ད་ཅིག་གི་ཡང་དག་པ་མང་པོ་ཅིག་མཇལ། མཇལ་བ་ཙམ་དུ་མ་ཟད་པའི་བླ་མ་དེ་དག་གི་སྐུ་མདུན་ནས་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཆོས་ཟབ་མོ། གང་ལྟར་བདག་ཅག་གི་སྟོན་པའི་གི་ཨ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། བྱས་ནས། བདག་ཅག་གི་སྟོན་པས་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས། ཨ་ནི་བརྙེས་བཞག་པའི་གི་ཨ་ནི་ཆོས་ད་ཟབ་ལ་རྒྱ་ཆེ་བ་དེ་འདྲའི་ཅིག་ཨ་ནི་ཡོད་བསྡད་ཡིན་པ་རེད། དེ་འདྲའི་གི་ཆོས་དེ་ཡང་ང་རང་ཚོ་ཐོས་བསམ་སྒོམ་གསུམ་བྱེད་རྒྱུ་བྱུང་བ། ཅིག་གི་སྤྱིར་འཇིག་རྟེན་གྱི་ཁམས་འདི་ན་སེམས་ཅན་གྲངས་དང་མཐའ་མེད། མི་ཅིག་གི་འགྲོ་བ་མི་ཞིག་ཡིན་ན་ཡང་མིའི་གྲངས་དཔེར་ན་ལྷོ་འཛམ་བུ་གླིང་ད་ག་རང་གི་དབང་དུ་བཏང་ན་ཡང་མི་དུང་ཕྱུར་70ཡས་མས་ཅིག་ཡོད་རེད། འོ་ད་དེ་ཚོའི་ནང་ནས་སོ་སོ་རང་ཉིད་གོང་དུ་བཤད་པ་ནང་བཞིན་གྱི་དལ་འབྱོར་ཚང་བའི་རྟེན་བཟང་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། བླ་མ་བཟང་པོ་དང་འཕྲད། སངས་རྒྱས་ཀྱི་བསྟན་པ་ལ་ཡང་ཨ་ནི་ཅིག་ཐོས་བསམ་སྒོམ་གསུམ་བྱེད་རྒྱུ་བྱུང་བ་དེ་བསམ་བློ་ཡག་པོ་བཏང་ན་ཧ་ཅང་སྐལ་བ་བཟང་པོ་རེད་འདུག་བ། དེའི་ནང་ནས་ཀྱང་ནཱ་ལེནྡྲའི་གཞི་གཞུང་དྲི་མ་མེད་པ་དེ་འདྲས་ཅིག་ཐོས་བསམ་བྱེད་རྒྱུ་བྱུང་བ་སྐལ་བ་བཟང་པོ། དེའི་ནང་ནས་ཀྱང་ད་ལྟའི་དུས་ཚོད་དེ་སངས་རྒྱས་ཀྱི་ཆོས་དེ་གྲྭ་པ་ཨ་ནེ་ཙམ་མ་ཡིན་པ་མི་མང་རང་གི་ཐོག་ནས་ཡིན་ན་ཡང་ཨ་ནི་ཅིག་སངས་རྒྱས་ཀྱི་ཆོས་སྤྱི་དང་ནཱ་ལེནྡྲ་གི་གཞི་གཞུང་མདོ་སྔགས་ཡོངས་རྫོགས་ཨ་ནི་དཔེ་ཅིག་བདུན་ཕྲག་རེ་རེ་ལ་ཡ་ད་གང་ལྟར་མདོ་དང་སྔགས་ཚང་མ་བརྩིས་ན་ད་ཚོགས་ཐེངས་བཞི་ཆགས་ཀྱི་ཡོད་རེད་བ། ཨོ་ད་དེ་འདྲའི་འདྲ་པོ་དེ་འདྲས་སོ་སོ་པས་ཞུ་རྒྱུ་བྱུང་ཡ་དང་དཔེ་མ་སྲིད་སྐལ་བ་བཟང་པོ་རེད་བ། བྱས་ཙང་དེ་འདྲས་ཡིན་དུས། སྐལ་བ་བཟང་པོ་ཡིན་པ་ལ་ཡིན་པར་ཤེས་པའི་ཐོག་ནས། དེ་འདྲའི་ཡག་ག་ལ་སྐལ་བ་བཟང་པོ་དེ་འདྲའི་གི་དུས་ཚོད་དེ་ད་ངས་འཕྲོ་བརླག་མ་བཏང་བ་ཡག་པོ་བྱེད་བསམ་པ་ཅིག་གི་ཐོག་ནས་གང་ལྟར་ཆོས་ལ་འཇུག་དུས་དགའ་བཞིན་སྤྲོ་བཞིན་དུ་འཇུག་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ཁྱེད་རང་ཚོ་དགའ་པོ་བྱེད་ཡས་ཀྱི་རྒྱུ་མཚན་ཡོད་པ་ཡིན་དུས་རྒྱུ་མཚན་འདི་མཐོང་བའི་ཐོག་ནས་དགའ་བཞིན་སྤྲོ་བཞིན་དུ་བརྗོད་རྒྱུ་བྱས། ང་རང་ཡིན་པ་ཡིན་ན་ཡང་སེམས་ཤུགས་སྐྱེད་བྱས་བསྡད་ཡོད། དེ་ཡིན་པ་ཡིན་དུས་ཙམ་པ་ང་རང་ཚོ་ད་ཅིག་གི་དགེ་རྒན་ཟེར་ན་ཡང་འདྲ། བླ་མ་ཟེར་ན་ཡང་འདྲ། ངོས་ནས་ཅིག་བསམ་པ་རྣམ་དག་ཐོག་ནས་ཨ་ནི་དགའ་བཞིན་སྤྲོ་བཞིན་དུ་ཆོས་བཤད་རྒྱུ། ཁྱེད་རང་ཚོ་ཆོས་ཐོས་བསམ་སྒོམ་གསུམ་གནང་མཁན་གྱི་ངོས་ནས་ཡིན་ན་ཡང་དགའ་བཞིན་སྤྲོ་བཞིན་དུ་བྱས་ནས་ཐོས་བསམ་སྒོམ་གསུམ་དུ་གནང་རོགས་གནང་ཟེར་ཞུ་ཡ་དང་། གང་ཐོས་བསམ་སྒོམ་གསུམ་བྱེད་ཡ་འདི་དོན་དང་ལྡན་པ་ཆོས་སུ་འགྲོ་བ། ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ཡོང་ཡ་ལ་ཀུན་སློང་བཅོས་དགོས་པ་ཡིན་ཙང་ཀུན་སློང་ཡག་པོ་ཞིག་བཅོས་རོགས་གནང་ཟེར་ཞུ་ཡ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད། དེ་ནི་བརྟེན་ནས་གདགས་པ་འདི། འདི་ཉིད་དབུ་མའི་ལམ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་མ་ཡིན་ནོ། འོ་ད་འདི་ཡན་ཆད་ཀྱིས་སྔོན་འགྲོ་ཀུན་སློང་བཅོས་པ་དེ་གྲུབ་པ་བྱས། ད་དངོས་གཞིའི་ཆོས་བཤད་བྱེད་པ་ལ། ད་བྱང་ཆུབ་ལམ་རིམ་ཆེན་མོ་གཟིགས་ཤོག་ཨ། ད་ཁ་སང་ང་རང་ཚོ་གི་ཁྲིད་མཚམས་དེ་ངས་ཡང་ད་དཔེ་དེབ་ཤོག་གྲངས་བྱས་ན་206་ཡིན་པ་རེད། 206། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། 206་གཟིགས། གལ་ཏེ་ཁྱེད་རང་ཚོ་དཔེ་ཆ་མེད་མཁན་ཡིན་ན་ག་ཡོད་མ་རེད། ཡག་པོ་བྱས་ནས་ཕར་གསན་བྱས་བཞུགས་པ་ཡིན་ན་འགྲིག་གི་ཡོད་རེད། 206། 206་རེད་ད། ཨ་ནི་སྨྱུ་གུ་དེ་ཚོ་ཚང་མ་གྲ་སྒྲིག་གནང་། སྨྱུ་གུ་ཡོད་ན་སྨྱུ་གུ་གྲ་སྒྲིག་བྱས། ཡ། ད་བསྡད་འདུག་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར་འདི་ཁ་ཐུག་དེ་སླེབས་ཡོད་རེད། ད་སྔོན་ལ་འདི་ཅིག་ཞུ་མཁན་བྱུང་སོང་། ད་ལན་ཚོགས་ཐེངས་འདི་དང་པོ་ཅིག་ཆགས་ཀྱི་ཡོད་པ་ཡིན་དུས། ཡང་ཅིག་གི་མདོར་བསྡུས་ཅིག་ཨ་ལེ་འདི་ཅིག་ཞུས་ན་བསམ་སོང་། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། བྱས་ནས་ད། ཨ་ནི་ཡོན་ཏན་མཐའ་ཡས་པ་དང་། ཨ་ནི་བཀའ་དྲིན་མཚུངས་ཟླ་མ་མཆིས་པ། འོ་དེ་འདྲའི་གི་ད་ཡིན་བསྡད་མཁན་གྱི། ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་ཁོང་གིས་དེ་ནི་འགྲོ་བ་སེམས་ཅན་རྣམས་ཨ་ནི་སྡུག་བསྔལ་གྱི་རྩ་བ་ཨ་ནི་ཅིག་མ་རིག་པ་ཨ་ནི་ཅིག་སྤངས་པའི་སྒོ་ནས་ཨ་ནི་སྡུག་བསྔལ་ཐམས་ཅད་ལས་བྲལ་བ་དང་། སྡུག་བསྔལ་མེད་པའི་མཐར་ཐུག་གི་བདེ་བ། འོ་དེ་འདྲས་ཅིག་ལ་ཡང་འགོད་པར་བྱ་བའི་ཆེད་དུ་ཨ་ནི་སངས་རྒྱས་ཀྱིས་ཨ་ནི་ཆོས་ཀྱི་འཁོར་ལོ་མཐའ་ཡས་པ་ཞིག་བསྐོར་གནང་བ་ཡིན་པ་རེད། ཡོངས་གྲགས་ཀྱི་ཐོག་ནས་ད་ཅིག་གི་ ཝཱ་ར་ཎ་སི་ལ་ཡ་བདེན་བཞིའི་ཆོས་འཁོར་དང་། བྱ་རྒོད་ཕུང་པོ་རི་ལ་ཡ་མཚན་ཉིད་མེད་པའི་ཆོས་འཁོར། ཨ་ནི་གཅིག་གི་ཡུལ་ཡངས་པ་ཅན་ལ་ཡ་ཨ་ནི་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ། དེ་འདྲའི་གི་དེ་ནི་ཆོས་འཁོར། དེ་ནི་ཨ་མར་ཝ་ཏི་ལ་སོགས་པ་ལ་གསང་སྔགས་ཀྱི་ཆོས་འཁོར་མཐའ་ཡས་པ་ཞིག་གསུངས་ཡོད་པ་བྱས། ད་ཆོས་འཁོར་འདི་གི་དེ་ཐམས་ཅད་ཨ་ནི་གཅིག་གི་ད་བསྡུ་ཡོང་དུས་ཨ་ནི་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཆོས་ཟེར་ཡ་དེའི་ནང་ལ་བསྡུས་འགྲོ་གི་ཡོད་རེད། གང་ལྟར་ཐེ་ར་ཝ་ད། མ་ཧཱ་ཡཱན། བཛྲ་ཡཱན་ཟེར་ནས་འོ་དེ་འདྲའི་ཐོག་ནས་བསྡུ་ཡ། ཨ་ནི་གཅིག་གི་རྗོད་བྱེད་ཀྱི་ཐོག་ནས་རྗོད་བྱེད་སྡེ་སྣོད་གསུམ་གྱི་ནང་ལ་བསྡུ་ཡ། བརྗོད་བྱ་གི་ཐོག་ནས་བརྗོད་བྱ་བསླབ་པ་གསུམ་གྱི་ནང་ལ་བསྡུ་ཡ། འོ་དེ་འདྲ་ཅིག་ཡོད་རེད། ད་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་འདི་ཐམས་ཅད་ཀྱི་ཨ་ནི་བརྗོད་བྱ་ལམ་ཉམས་ལེན་བྱེད་སྟངས་ཀྱི་སྐོར་འདི་ཚུར་བསྡུ་བ་ཡིན་ན། ཨ་ནི་ད་ལྟ་ང་རང་ཚོ་གཅིག་གི་ཨ་ནི་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་གིས་བྱང་ཆུབ་ལམ་གྱི་སྒྲོན་མ་མཛད་པའི་སྒོ་ནས་གང་ལྟར་སྐྱེས་བུ་གསུམ་གྱི་ལམ་རིམ་ཟེར་ཡ་དེ་ནང་ལ་བསྡུ་གི་ཡོད་རེད། དེ་ཡིན་ཙང་ད་ལྟ་ང་ཚོ་ལམ་རིམ་ཁྲིད་པའི་སྐབས་ལ་སངས་རྒྱས་ཀྱི་ཆོས་ཐམས་ཅད་སྒོམ་ཉམས་ལེན་གྱི་ཐོག་ནས་ཨ་ནི་ཚུར་བསྡུ་བ་ཡིན་ན། ཨ་ནི་སྐྱེས་བུ་གསུམ་གྱི་ལམ་རིམ་གྱི་ནང་ལ་བསྡུ་དགོས་རེད་ཟེར་ནས་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། འོ་འདི་གཅིག་བྱས། ད་དེ་ནས་འདི་གཅིག་ཞུས་ནས། ད་སྐྱེས་བུ་གསུམ་གྱི་ལམ་རིམ་ཟེར་ཡ་འོ་དེའི་གི་ནང་ལ་ཨ་ནི་ང་རང་ཚོ་ད་ལྟ་སྐབས་སུ་བབ་པ་ག་པར་སླེབས་ཡོད་རེད་ཟེར་དུས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར་ཡ་དེ་འགོ་མ་ཡ་དེ་སླེབས་ཡོད་རེད། འདིའི་སྔོན་ལ་ཡ་ཨ་ནི་ག་རེ་ཕྱིན་ཟིན་པ་རེད་ལབ་ན། སྐྱེས་བུ་ཆུང་ངུ་གི་ཆོས་འཁོར་སྔོན་འགྲོ་དང་བཅས་པ་ཆ་ཚང་བ་དེ་ཨ་ནི་ཟིན་པ་ཡིན་པ་རེད། དེ་ཡིན་ཙང་ད་སྔར་ཁྲིད་ཟིན་པ་དེ་ལ་དོན་མདོར་བསྡུས་ནས་ཅིག་གི་ཞུས་པ་ཡིན་ན། ད་གང་ལྟར་ང་ཚོ་ཁྲིད་ཟིན་པའི་གི་ལམ་རིམ་ཁྲིད་ཟིན་པའི་གི་ནང་ལ་ཡ་དང་པོ་དེ་སྔོན་འགྲོ་གི་ཆོས་ཨ་ནི་ཅིག་གི་ད་ཕྱོགས་གཅིག་ནས་ད་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་བྱས་ནས་གསུམ་དེ་གི་དེ་ཆ་ཚང་ཕྱིན་ཚར་བ་བྱས། ད་དེ་ནས་བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་དེའི་ནང་ལ་སླེབས་ཡོང་དུས་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ། ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ། ཆེན་པོའི་ལམ་སྒོ་ནས་དེ་ཡོང་གི་ཡོད་རེད། ད་དེའི་སྔོན་འགྲོ་ལ་ཨ་ནི་དལ་འབྱོར་དང་འཆི་བ་མི་རྟག་པ། ཨ་ནི་ཅིག་གི་ངན་སོང་གི་སྡུག་བསྔལ། སྐྱབས་འགྲོ་འོ་དེ་གི་དེ་ཨ་ནི་ཡོང་གི་ཡོད་རེད། འདུག་སེ་ཡིན་པ་ཡིན་དུས་འདི་ཡན་ཆད་ཀྱི་དེ་གི་དེ་བྱས། ད་དེ་ནས་དངོས་གཞི་སྐྱེས་བུ་ཆུང་ངུ་གི་ལམ་ཟེར་ཡ་དེ་དམིགས་ཡུལ་ག་རེ་རེད། སྒོམ་པའི་ལམ་དངོས་དེ་ག་རེ་རེད་ཟེར་དུས་དམིགས་ཡུལ་དེ་སྤྱིར་བཏང་གནས་སྐབས་སུ་ངན་སོང་གི་སྐྱེ་བ་བཀག་ནས་བདེ་འགྲོའི་ལྷ་མིའི་གོ་འཕང་ཐོབ་ཡ་དང་། མཐར་ཐུག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་རེད། དེའི་ཆེད་དུ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་དེ་གསུངས་པ་རེད། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཟེར་ཡ་གི་ལམ་དངོས་གནས་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་པ་ཡིན་པ་ཡིན་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས་ལས་འབྲས་ལ་ཡིད་ཆེས། ལས་འབྲས་ལ་ཡིད་ཆེས་པའི་སྒོ་ནས་ཨ་ནི་ལས་འབྲས་སྤང་བླང་གང་ལྟར་ཅིག་གི་ནག་པོའི་ལས་འབྲས་སྤང་ཡ་དང་དཀར་པོའི་ལས་འབྲས་ཉམས་སུ་བླང་ཡ་འོ་ད་དེ་གཙོ་བོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་སྔོན་མ་ཁྲིད་ཟིན་པའི་གི་སྐྱེས་བུ་ཆུང་ངུའི་ལམ་ལབ་ཡ་དེ་སྙིང་པོ་ཚུར་མདོར་བསྡུས་ནས་བཤད་པ་ཡིན་ན་ག་རེ་རེད་ཟེར་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས་ལས་འབྲས་ཨ་ནི་ཅིག་གི་ད་ཉམས་ལེན་ཚུལ་བཞིན་དུ་བྱས་པ་དེ་བཞག་དགོས་ཀྱི་རེད། འོ་ད་དེ་ཡན་ཆད་ཀྱི་སྔར་ཁྲིད་ཟིན་པ་དེ་གི་དོན་བསྡུ་གི་ཚུལ་དུ་བྱས། ད་ད་རིང་འདི་ནས་མར་ག་རེ་མར་ཡོང་གི་ཡོད་རེད་ལབ་ན། ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཟེར་ཡ་དེ་ཡོང་གི་ཡོད་རེད། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཟེར་ཡ་དེ་ཨ་ནི་མར་ཅིག་གི་གསུང་བའི་ཁ་ཐུག་དེ་ལ་སྔོན་ལ་ལམ་རིམ་གྱི་ཐོག་ནས་མཚན་ག་རེ་བཏགས་ཀྱི་རེད། བློ་སྦྱོང་བྱས་པ་ཡིན་ན་མིང་ག་རེ་བཏགས་ཀྱི་དེ་ཡང་ཅིག་ཤེས་དགོས་འདུག་བ། ལམ་རིམ་བྱས་པ་ཡིན་ན་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་བསྒོམ་པ་ཟེར་ནས་དེ་སླེབས་ཀྱི་ཡོད་རེད། ཡང་ན་སྐྱེས་བུ་འབྲིང་དང་ཐུན་མོང་བའི་བསམ་པ་སྦྱང་བ་ཟེར་དེ་རེད་ད། བློ་སྦྱོང་ཐོག་ནས་སྐད་ཆ་བཤད་པ་ཡིན་ན། འོ་ངེས་འབྱུང་ལ་བློ་སྦྱོང་བ་ཟེར་དེ་རེད་ད། ངེས་འབྱུང་ལ་བློ་སྦྱོང་བ་ཟེར་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། ལམ་རིམ་གྱི་ཐོག་ནས་ད་རིང་ག་རེ་ཁྲིད་ཀྱི་ཡོད་རེད་ལབ་ན། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་སྒོམ་ཚུལ་དེ་ཁྲིད་ཀྱི་ཡོད་པ་བྱས། བློ་སྦྱོང་གི་ཐོག་ནས་མིང་བཏགས་ན་ ངེས་འབྱུང་ལ་བློ་སྦྱོང་བའི་ཚུལ་དེ་ཨ་ནི་གསུང་གི་ཡོད་རེད། འོ་ད་དེ་ཨ་ནི་ཤེས་པ་བྱས། ད་དེ་ལ་དངོས་ལ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་དེ་འདྲས་ཅིག་བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་པ་ཡིན་ན། ཨ་ནི་ག་བ་གསུངས་པ་རེད། འདི་གསུང་དགོས་པའི་གནད་དོན་དེ་ག་འདྲ་རེད་ལབ་པ་ཡིན་ན། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་གསུངས་བཞག་པའི་བདེན་བཞིའི་ཆོས་འཁོར་དེ་གིས་བསྟན་གྱི་ཡོད་རེད། གཙོ་བོ་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། དང་པོ་ཉིད་ལ་ལམ་རིམ་རྗེ་རིན་པོ་ཆེ་གིས་མཛད་བཞག་པའི་ལམ་རིམ་ཆེན་མོ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་སླེབས་རེད་དེ། ཡིན་ན་ཡང་དེའི་ཁུངས་གཏུགས་ས་གི་བཀའ་འགྱུར་བྱས་པ་ཡིན་ན། སངས་རྒྱས་རང་གི་བཀའ་བྱས་པ་ཡིན་ན་ག་རེ་ལ་ཁུངས་གཏུགས་ནས་གསུང་གི་ཡོད་རེད་ཟེར་བ་ཡིན་ན། བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་གསུངས་བཞག་པའི་བདེན་བཞིའི་ཆོས་འཁོར་ལ། བདེན་བཞིའི་ཆོས་འཁོར་དང་དེ་ནང་བཞིན་གྱི་དེ་ནི་རྟེན་འབྲེལ་གྱི་མདོ་དེ་ཚོ་ཁུངས་སུ་བྱས་ནས་གསུང་གི་ཡོད་རེད། འོ་འདི་ཤེས་པ་བྱེད་དགོས་རེད་ད། འགྲིག་སོང་ང་། དེའི་ཆེད། འོ་ན་འདི་གསུང་ཡག་གི་གནད་དོན་འདྲ་བོ་དེ་ག་རེ་རེད་ལབ་ན། ད་འདི་ང་རང་ཚོ་ད་ལྟ་ངས་ཁྱེད་རང་ཚོ་དེབ་ཅིག་ཕུལ་ཡོད་བ། ནང་ཆོས་དེབ་ཕྲེང་བརྒྱད་པ་འདི་ནང་ལ་ཅིག་གཟིགས་ཨ། ཤོག་གྲངས་160་དེ་ཅིག་གཟིགས་ཨ། 160། ཤོག་གྲངས་160། འོ་དེ་འདུག་བ། ཤོག་གྲངས་160་ནས་མར་ཀློག་གི་ཡོད་ད། ཁྱེད་རང་ཚོ་ཕྱག་དཔེ་གཟིགས་ཀྱི་གཟིགས་ཀྱི་གནང་ཨ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་སྒོམ་ཚུལ། ཐར་པ་དོན་གཉེར་གྱི་བློ་སྒོམ་པ། གཉིས་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་སྒོམ་ཚུལ་བཤད་པ་ལ་གཉིས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་མམ་ངེས་འབྱུང་གི་ཆོས་འདིའི་གནད་དོན་བཤད་པ་དང་ལམ་འདི་སྒོམ་ཚུལ་ལོ། ཞེས། ད་གནད་དོན་བཤད་པ་ཟེར་དེ་ད་ལྟ་ཞུ་བསྡད་ཡོད་རེད། སོང་ང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཟེར་དེ་ཨ་ནི་གནད་འགག་ག་རེ་ཡིན་མིན་དེ། དང་པོ། ངེས་འབྱུང་གི་ཆོས་འདི་ཡི་གནད་དོན་གཙོ་བོ་ནི། འཁོར་བའི་ཉེས་དམིགས་མ་བསམ་པའི་རྐྱེན་གྱིས་འཁོར་བ་སྤྱི་དང་བྱེ་བྲག་ལ་ཆགས་ཏེ། འཁོར་བར་སྐྱེ་བ་བླངས་ཏེ་སྡུག་བསྔལ་མྱོང་བ་དང་། འཁོར་བའི་ཉེས་དམིགས་བསམ་ན་འཁོར་བ་སྡུག་བསྔལ་གྱི་རང་བཞིན་དུ་མཐོང་སྟེ་འཁོར་བ་ལ་སྐྱོ་བ་སྐྱེས་ནས། འཁོར་བའི་ཕུན་ཚོགས་ལ་མ་ཆགས་པར་དེ་ལ་ངེས་པར་འབྱུང་སྟེ་ཐར་པ་དོན་གཉེར་གྱི་བློ་ཡང་དག་པ་སྐྱེ་བས་ན། བྱས་ཙང་རྒྱུ་མཚན་འདི་རེད་དོ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་དེ་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། དེ་ལ་ཐོས་བསམ་སྒོམ་གསུམ་མ་བྱས་ན། འཁོར་བ་སྤྱི་དང་བྱེ་བྲག་ལ་ཡང་ཆགས་པ་སྐྱེས་ནས་དུས་རྟག་ཏུ་འཁོར་བ་ལ་འཁོར་སྡུག་བསྔལ་མྱངས་བསྡད་ཀྱི་རེད། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་གི་ལམ་ཟེར་ན་ཡང་འདྲ། ངེས་འབྱུང་གི་ཆོས་དེ་ལ་བློ་སྦྱང་བ་ཡིན་ན། ཨ་ནི་དེ་འདྲའི་གི་ཆགས་པ་དེ་ལྡོག་ནས་འཁོར་བ་ལ་སྐྱོ་བ་སྐྱེ། འཁོར་བའི་ཉེས་དམིགས་མཐོང་བའི་སྒོ་ནས་འཁོར་བ་ལ་སྐྱོ་བ་སྐྱེ། ཐར་པའི་ཕན་ཡོན་མཐོང་བའི་ཐོག་ནས་ཐར་པ་དོན་གཉེར་གྱི་བློ་སྐྱེ་ཡོང་དུས། འཁོར་བ་སྤངས་ནས་འཁོར་བའི་སྡུག་བསྔལ་ཐམས་ཅད་སྤངས་ནས་ཐར་པའི་བདེ་བ་ཐོབ་ཐུབ་པ་ཅིག་ཡོང་གི་ཡོད་རེད། འོ་ད་དེ་རེད་འདུག་བ། དེ་འདྲ་ཡིན་པ་ཡིན་ཙང་། ཆོས་འདིར་ཐོས་བསམ་སྒོམ་པ་བྱ་དགོས་གསུངས་ཤག་དཔེ་ཡག་པོ་འདུག་བ། རྡོག་རྡོག་འདྲ་བོ་དེ་དེ་རེད་འདུག་བ། གཞུང་མ་རྒྱ་ཆེན་པོ་ཞེ་པོ་ཅིག་མ་བཤད་ན་ཡང་རྡོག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 ་བཤད་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་ལྟ་ཁྱེད་རང་ཚོ་ག་རེ་སྦྱང་གི་ཡོད་པ། ག་རེ་ལ་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡོད་པ་ཟེར་ན། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ། ངེས་འབྱུང་གི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡོད། འོ་ན་འདི་བྱེད་དགོས་པའི་རྒྱུ་མཚན་ག་རེ། ཕན་ཐོགས་ག་རེ་ཡོད་རེད་ལབ་ན། དེ་ལ་ཐོས་བསམ་སྒོམ་གསུམ་མ་བྱས་ན་འཁོར་བ་ལ་ཆགས་པའི་ཆགས་པ་དེའི་དབང་དུ་སོང་ནས་འཁོར་བའི་སྡུག་བསྔལ་མུ་མཐའ་མེད་པར་མྱོང་དགོས་རེད། ང་འཁོར་བའི་སྡུག་བསྔལ་མྱོང་འདོད་མི་འདུག་འཁོར་བའི་སྡུག་བསྔལ་ལས་ཐར་པའི་ཐར་པ་ཐོབ་འདོད་འདུག་དེ་ཡིན་ཙང་དེ་འདྲ་ཅིག་ཡོང་བ་ལ་ཨ་ནི་ཆོས་འདི་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད། དེ་ཡིན་ཙང་ཐོས་བསམ་བྱེད་ཀྱི་ཡོད། སོ་དེ་འདྲ་ཅིག་ལབ་ཐུབ་པ་དགོས་པ་རེད། མ་མཐའ་ཡིན་པས། རེད་སོང་བ། ང་རང་ཚོ་གནའ་སྔ་མོ་ནོར་འཁྲུལ་ཞེ་པོ་འདུག་ཆོས་གནང་མཁན་གྱིས་གནང་བ་རྩ་ཆེན་པོ་རེད། ཆོས་ཉན་མཁན་གྱིས་ཉན་པ་དེ་རྩ་ཆེན་པོ་དང་ཧ་ཅང་ཡག་པོ་རེད། ཡིན་ན་ཡང་ཆོས་ཉན་ག་འགྲོ་དུས་ལམ་ལུགས་སྲོལ་འདྲ་བ་ཅིག་མ་གཏོགས་དེ་ཕར་འགྲོ་ནས་ཉི་མ་རེ་རེ་ལ་ཆོས་མི་འདྲ་བ་ག་རེ་ག་རེ་གསུང་གི་འདུག་དེ་ལ་ང་ཚོའི་ངོས་ནས་ཐོས་བསམ་སྒོམ་གསུམ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། དེ་འདྲའི་ཐོག་ལ་དོ་སྣང་སྤྲད་ཀྱི་མི་འདུག་ལམ་ལུགས་སྲོལ་སྐོར་ལ་འབྲེལ་ནས་བཤད་མཁན་གྱིས་བཤད། ཉན་མཁན་གྱིས་ཉན་འགྲོ། ཨ་ནི་ཅི་ཅི་གསུང་ཆོས་ཞུས་ཡིན་ཚར་སོང་ཟེར་ཅིག་ག་རེ་ཟེར་ན་ད་ལྟའི་བསོད་ནམས་བསགས་ཡོད་ཀྱི་རེད་ཟེར་ཡ་འདྲ་བོ། བག་ཆགས་བཞག་ཡོད་ཀྱི་རེད་ཟེར་འདི་སྒང་ལ་འགྲོ་བཞག་གི་འདུག་བ། གནད་འགག་དེ་བཅས་ཟིན་ཐུབ་ཀྱི་མི་འདུག་དེ་ནོར་འཁྲུལ་རེད། དེ་ཡིན་ཙང་ཉི་མ་རེ་རེ་རེ་ལ་གསུང་ཆོས་རེ་རེ་འགྲོ་དུས་དེའི་བརྗོད་བྱ་རེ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 ་གནད་འགག་ག་རེ་ཡིན་པ་དེ་ཟིན་ཐུབ་ཡ་གལ་ཆེན་པོ་རེད། ད་དེ། དེ་དུ་བ། ཆོས་འདིར་ཐོས་བསམ་སྒོམ་པ་བྱ་དགོས་ལ། ད་དེ་ནས། དེ་ལྟར་བྱས་པའི་ཕན་ཡོན་ལ་ གནས་སྐབས་སུ་ཚེ་འདི་ཙམ་མ་ཟད་སྐྱེས་བུ་ཆུང་ངུའི་སྐབས་སུ་ཐོབ་བྱ་རུ་བཟུང་བས་བདེ་འགྲོ་ལྷ་དང་མིའི་དབང་ཕྱུག་སོགས་འཁོར་བ་མཐའ་དག་སྡུག་བསྔལ་བའི་རང་བཞིན་དུ་མཐོང་ནས་ལྡོག་བྱར་བཟུང་། ད་གནད་འགག་འདི་རེད་ད། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་བློ་མ་སྦྱངས་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ་བློ་སྦྱངས་ཡོང་དུས་ཕྱོགས་གཅིག་ནས་ཡག་པོ་རེད། ངན་སོང་གི་སྡུག་བསྔལ་བཀག་ནས་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པ་བྱེད་པ་ཡག་པོ་རེད་དེ། ཡང་བདེ་འགྲོ་ལྷ་དང་མིའི་གོ་འཕང་། ལྷ་དང་མིའི་བདེ་སྐྱིད་ལ་ཆགས་པ་སྐྱེ་ཡའི་ཉེན་ཁ་འདུག་བ། དེ་ཆགས་པ་སྐྱེས་བསྡད་ན་ཨ་ནི་ལྷ་དང་མི་ཁོ་རང་ལ་སྐྱེ་བ་བླངས་ནས་ཡང་སྡུག་བསྔལ་མྱོང་བསྡད་ཀྱི་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། སྐྱེས་བུ་ཆུང་ངུ་གི་ལམ་ལ་བརྟེན་ནས། ག་རེ་ཟ་དེ། དེ་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་སྐྱེས་པ་ནང་བཞིན། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཐོས་བསམ་སྒོམ་གསུམ་བྱས་ནས་འཁོར་བ་ལ་འཇིགས་ཤིང་སྐྲག་པ་ཅིག་སྐྱེ་དགོས་པ་རེད། འཁོར་བའི་ཕུན་ཚོགས་ལྷ་དང་མི་ག་རེ་མོ་ག་རེ་ཡིན་ནའི་ཚང་མ་ལ་ཨ་ནི་ཅིག་གིས་ད་འཇིགས་ཤིང་སྐྲག་པའི་སྐྲག་པ་སྐྱེས་ནས་འཁོར་བ་སྤང་ཡག་གི་བསམ་བློ་དེ་འོ་ད་དེ་འདུག་བ། བྱས་ཙང་བསམ་བློའི་གནས་ཚད་དེ་ཡང་མཐོ་རུ་འགྲོ་གི་འདུག་བ། ཡང་དེ་རེད། དབང་ཕྱུག་སོགས་འཁོར་བ་མཐའ་དག་སྡུག་བསྔལ་བའི་རང་བཞིན་དུ་མཐོང་ནས་ལྡོག་བྱར་བཟུང་བ་དང་། དེ་ལས་ངེས་ལེགས་ཐར་པའམ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་པ་ཡིན། དེ་བས་ན་སྟོན་པ་བཀའ་དྲིན་ཅན་གྱིས་འཁོར་བ་ལ་ངེས་པར་འབྱུང་བའི་ཆོས་འདི་ཤིན་ཏུ་གལ་ཆེན་བྱས་ནས་གསུངས་ལ། དེ་ཡང་མདོ་གཟུགས་ཅན་སྙིང་པོ་ལ་གདམས་པ་ལས། ད་ཟེར་ཡ། ད་ལྟ་ངེས་འབྱུང་གི་ཆོས་དེ་བཅོམ་ལྡན་འདས་ཀྱིས་གལ་ཆེན་པོ་ཞེ་པོ་ཅིག་གཟིགས་ནས་ཨ་ནི་གསུངས་བཞག་པའི་ལུང་ག་འདྲ་ག་འདྲ་འདུག་ཟེར་ཡ། འོ། རྒྱལ་པོས་གསོལ་བ། བཅོམ་ལྡན་འདས། འཁོར་བ་འདི་ཤིན་ཏུ་སྡུག་བསྔལ་བ་ལགས་ན། བདེ་ལེགས་དང་ལྡན་པ་གང་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། མྱ་ངན་འདས་པ་ཞི་བ་བདེ་བའི་མཆོག། རྣམ་རྟོག་བདག་ཏུ་འཛིན་དང་ཉོན་མོངས་མེད། ངན་སོང་གསུམ་སོགས་བཀྲེས་སྐོམ་གྲང་དྲོ་དང་། སྐྱེ་རྒ་ན་འཆི་ལ་སོགས་སྡུག་བསྔལ་མེད། འཁོར་བ་མི་རྟག་སྡུག་བསྔལ་གཏན་ཟད་ནས། ལས་སུ་གཞན་དོན་འབའ་ཞིག་སྤྱོད་བྱེད་ཅིག། མཐུ་དང་རྫུ་འཕྲུལ་བསམ་གྱིས་མི་ཁྱབ་བོ། ཞེས་དང་། ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྒྱལ་པོ་ཆེན་པོ་ལེགས་སོ་ལེགས་སོ། མེ་ཏོག་རྣམས་ཀྱི་ནང་ན་པདྨ་དཀར་པོ་མཆོག། ད་མེ་ཏོག་གི་ནང་ནས་ད་སྐད་གྲགས་ཆེ་ཤོས་ཡག་ཤོས་དེ་མཆོག་ཏུ་གྱུར་པ་དེ་མེ་ཏོག་པདྨ་དཀར་པོ་དེ་རེད། དེ་ནང་བཞིན་ང་རང་ཚོ་འགྲོ་བ་ད་ག་ཚོད་རེད། འགྲོ་བ་སེམས་ཅན་རྣམས་ཀྱི་བསམ་བློ་གཏོང་ཡག་གི་བསམ་བློའི་ནང་ནས་མཆོག་ཏུ་གྱུར་པ་ག་རེ་ལབ་ན། བསམ་པ་རྣམས་ཀྱི་ནང་ན་འཁོར་བ་ལ་ཡིད་འབྱུང་བ་མཆོག་གོ། དེ་འདུག་བ། བྱས་ཙང་འཁོར་བ་ལ་ཡིད་འབྱུང་ཟེར་དུས་ངེས་འབྱུང་ཟེར་གྱི་ཡོད་རེད་བ། འཁོར་བའི་ཉེས་དམིགས་མཐོང་ནས་འཁོར་བ་སྤང་འདོད་ཀྱི་བློ། ཡིད་འབྱུང་བ་མཆོག་གོ། ད་དེ་ནས་རྒྱལ་པོ་ཆེན་པོ་འཁོར་བ་ལས་ཡིད་འབྱུང་བ་ལེགས་སོ། སྐྱོ་བ་སྐྱེས་པ་ལེགས་སོ། ཆགས་ན་འཁོར་བ་ཡིན་ནོ། མ་ཆགས་ན་མྱ་ངན་ལས་འདས་པ་ཡིན་ནོ་ཞེས། ཐར་པའི་ཕན་ཡོན་དང་དེ་དོན་དུ་གཉེར་བའི་ངེས་འབྱུང་གི་བསམ་པ་དེ་ཤིན་ཏུ་གནད་ཆེ་བར་གསུངས། སྟོན་པའི་ངེས་འབྱུང་གི་ཆོས་འདི་ཝཱ་ར་ཎ་སིའི་འཁོར་ལོ་དང་པོའི་སྐབས་སུ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཞེས་བདེན་བཞིའི་ངོ་བོ་ལ་བཟླས་པ་དེ་ཡིས་འཁོར་བའི་རྒྱུ་འབྲས་དང་ཐར་པའི་རྒྱུ་འབྲས་གཉིས་ངོ་སྤྲོད་དང་། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཞེས་བདེན་བཞིའི་བྱ་བ་ལ་བཟླས་པ་དེ་ཡིས་བདེན་བཞི་ལ་བླང་དོར་ཉམས་ལེན་བྱེད་ཚུལ་དང་། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཅེས། བདེན་བཞི་ཡི་བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་དེ་ཡིས་འབྲས་བུའི་ཡོན་ཏན་གསུངས་པ་བཅས། སྟོན་པའི་ཆོས་འཁོར་དང་པོ་ལས་བདེན་བཞི་ལན་གསུམ་རྣམ་གྲངས་ཆ་12་སོགས་གསུངས་པ་དེ་ཡིས་འགྲོ་བ་རྣམས་འཁོར་བ་ལ་ངེས་པར་འབྱུང་ནས་སྡུག་བསྔལ་གཏན་དུ་ཞི་བའི་ཐར་པ་ཐོབ་ཚུལ་གསུངས་པ་ཡིན་ནོ། དེ་བཞག་ད་པེན་སིལ་གྱི་རྟགས་སྐྱོན་ཨ། ང་ཚོ་མཚམས་དེ་ལས་ད་ནང་ཆོས་དེབ་ཕྲེང་བརྒྱད་པ་འདི་མཚམས་དེ་ཡོད། དེའི་འགྲིག་པ་བྱེད། ད་ཨ་ལས་ངས་ལ་འདི་བསྡད་བཞག་ད་འདི་གི་འདི་ཡན་ཆད་ཀྱི་ག་རེ་ཕྱིན་པ་རེད་ཟེར་ན། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཟེར་ན་ཡང་འདྲ། ངེས་འབྱུང་གི་ཆོས་ཟེར་ན་ཡང་འདྲ། དེའི་གི་གནད་དོན་ག་རེ་ཡིན་མིན་དེ་ཞུས་ཚར་བ་རེད། གནད་དོན་དང་། ཨ་ནི་དེ་བཅོམ་ལྡན་འདས་ཀྱིས་མདོ་ག་ནས་གསུངས་ཡོད་པ་དེ་ཞུས་ཚར་རེད། ད་འདི་བློ་ལ་ངེས་ནས་དོན་དག་དེ་གཉིས་དེ་ཤེས་ནས། ད་ངེས་འབྱུང་གི་ཆོས་དེ་ཨ་ནི་རྒྱས་པར་བྱས་པ་ཡིན་ན་ག་འདྲས་བྱས་ནས་རེད། སྒོམ་ན་ག་འདྲས་སྒོམ་དགོས་རེད་ཟེར། ད་དེ་ནས་མར་འགྲོ་དགོས་རེད་ཡ། ད་དེ་ལམ་རིམ་ཆེན་མོ་ཟེར་ཡ། རྗེ་བཙུན་དམ་པ་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ལ་གུས་པས་ཕྱག་འཚལ་ལོ། དེ་ལྟར་བྱས། དེ་ལྟར་ཟེར་དུས་གོང་དུ་བཤད་པ་དེ་ལྟར་ལ་རེད། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གོང་དུ་བཤད་ཚར་བ། དེ་ལྟར། འཆི་བ་རྗེས་སུ་དྲན་པ་དང་། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་ཨ་ནི་སྔོན་འགྲོའི་སྐབས་ལ་ཨ་ནི་དལ་འབྱོར་དང་འཆི་བ་མི་རྟག་པ་གསུངས་ཡོད་རེད་བ། འཆི་བ་རྗེས་སུ་དྲན་པ་དང་། ཤི་ནས་ངན་འགྲོར་ལྟུང་བའི་ཚུལ་ཟེར་ཡ་དེ། སྐྱེས་བུ་ཆུང་ངུ་གི་སྐབས་ལ་ཡ། ཨ་ནི་ངན་སོང་གི་སྡུག་བསྔལ་གསུངས་ཡོད་རེད་བ། དེ་བྱས། ཤི་ནས་ངན་འགྲོར་ལྟུང་བའི་ཚུལ། ད་ཆོས་གསུངས་པ་ནང་བཞིན་གྱི་ང་ཚོ་སྒོམ་ཉམས་ལེན་བྱེད་ཡོང་དུས་བསམ་སྟེ། ལྟུང་བའི་ཚུལ་བསམ་སྟེ། ད་འདི་གི་དོན་དག་མདོར་བསྡུས་ན་ད་ཁྱེད་རང་ཚོ་འདི་ཉན་ཨ། ཕྱག་ལ་ཡ་པིན་སིལ་སྨྱུ་གུ་ཉར་ཨ། ད་སྐྱེས་བུ་ཆུང་ངུ་གི་ཆོས་འདི་གི་དོན་དག་རྡོག་རྡོག་ག་རེ་བྱས་ཡོད་རེད། སྐྱེས་བུ་ཆུང་ངུའི་ཆོས་དེ་བསམ་བློ་བཏང་ནས་ཉམས་ལེན་བྱས་ནས་ཨ་ནི་ཅིག་ཕན་ཐོགས་འདྲ་ཅིག་ག་རེ་ཡོང་གི་རེད་ཟེར་ན་དེ། ངན་འགྲོར་ལྟུང་བའི་ཚུལ་བསམ་སྟེ། འཇིག་རྟེན་འདི་ལས་བློ་ལོག་ནས། ཕྱི་མའི་བདེ་འགྲོ་དོན་གཉེར་སྐྱེ། དེ་རེད་ད། རེད་སོང་ཨ། འཇིག་རྟེན་ལས་ལབ་ཡོད་མ་རེད་ད། འཇིག་རྟེན་འདི་ལས་བློ་ལོག་ནས། འཇིག་རྟེན་འདི་ལས་བློ་ལོག་ནས་ཕྱི་མའི་བདེ་འགྲོ་དོན་གཉེར་སྐྱེ། འདི་ཟེར་དུས། འཇིག་རྟེན་འདི་ལས་བློ་ལོག་ནས་ཟེར་དུས་འཇིག་རྟེན་འདི་ཟེར་ཡ་འདི་ཚེ་འདི་ཁོ་ནར་ཞེན་པའི་ཞེན་པ་འདི་རེད་བ། ལྟོས་ཤོག་ཨ། ལྟོས་ཤོག་ཨ། ཁྱེད་ཚོ་པེན་སིལ་གྱིས་དེ་རྟགས་ཅིག་རྒྱག་དང་། འཇིག་རྟེན་འདི་ལས་བློ་ལོག་བློ་ལོག་ཟེར་ལ་པེན་སིལ་ཅིག་བྲིས་དང་། པེན་སིལ་གྱི་རྟགས་སྐྱོན་ཨ། ཡ་ད་ཁྱེད་རང་ཚོ་འདི་ཅིག་ཉན་ཨ། དཔལ་ས་སྐྱའི་གི་ཆོས་ཚུལ་ནང་ལ་ད་གང་ལྟར་གཙོ་བོ་འཇམ་པའི་དབྱངས་ཀྱིས་གསུངས་པ་རེད། བློ་ལྡོག་རྣམ་བཞི་ཟེར་གྱི་ཡོད་རེད། བློ་ལྡོག་རྣམ་པ་བཞི། བློ་ལྡོག་རྣམ་པ་བཞི་ལབ་པ་དང་བློ་ལོག་རྣམ་པ་བཞི་ཟེར་གཅིག་པ་རེད། བློ་ལྡོག་པ། བློ་ལོག་པ་གཅིག་པ་རེད། བྱས་ཙང་ཀ་ལྡོག་ཆ། ལྡོག་ཆའམ་ལོག་ཆ་གི་བློ་དེ་ལ་བཞི་གསུངས་རེད། བཞི། དང་པོ་དེ་ག་རེ་རེད་ལབ་ན། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་དེ་རེད་ད། དེ་ཡིན་ཙང་ཚེ་འདི་ལ་ཞེན་པའི་བློ་དེ། ཚེ་འདི་ལ་ཞེན་པའི་བློ་དེ་སྤང་བྱ་ལྡོག་ཆ་ལ་བཞག་རེད། དེ་ལྡོག་དགོས་རེད་གསུངས་རེད། བློ་ལྡོག་རྣམ་པ་བཞི་ཟེར་དུས་ལྡོག་ཆ་གི་བློ་བཞི་བཤད་རེད། ལྡོག་ཆ་གི་བློ་དང་པོ་ག་རེ་རེད་ལབ་ན། ཚེ་འདི་ལ་ཞེན་པའི་བློ། ཚེ་འདི་ཁོ་ནར་ཞེན་པའི་བློ་ལབ། ཚེ་འདི་ཁོ་ནར་ཞེན་པའི་བློ། དོན་དག་མདོར་བསྡུས་ན་ཚེ་འདི་དང་ཕྱི་མ་གཉིས་ཀྱི་དབང་དུ་བཏང་ནས་ཕྱི་མ་ལས་ཀྱང་ཚེ་འདི་གལ་ཆེ་བ་རེད་བསམ་པའི་ཚེ་འདི་ཁོ་ནར་ཞེན་པ་བློ། ཡང་ན་ཚེ་འདི་གལ་ཆེ་བར་ལྟ་བའི་བློ་ཅིག་ཡོད་རེད་བ། འོ་དེ་བློ་དེ་སྡུག་ཅག་རེད། འདི་མེད་པ་བཟོ་དགོས་རེད། དེ་རེད། དེ་འདྲ་ཡིན་ཙང་ཚེ་འདི་ཁོ་ནར་ཞེན་པའི་བློ་དེ་མེད་པ་བཟོ་ཡ་ལ་ག་རེ་སྒོམ་རྒྱག་དགོས་རེད་ལབ་དུས་སྐྱེས་བུ་ཆུང་ངུའི་ལམ། བྱས་ཙང་སྐྱེས་བུ་ཆུང་ངུ་གི་ལམ་གྱི་སྐབས་ལ་འཆི་བ་མི་རྟག་པ་ཟེར་ཡ་འདྲ་བོ་དེ་འདྲས་དང་། ཨ་ནི་གཅིག་གི་གཅིག་ག་ཚོད་རེད། ངན་སོང་གི་སྡུག་བསྔལ་ཟེར་མཁན་འདྲ་བོ་དང་དེ་འདྲས་ཀྱི་བསམ་བློ་མང་པོ་བཏང་ནས། དེ་ཡང་ག་འདྲས་བཏང་དགོས་རེད་ཟེར་དུས། ང་ཚེ་འདི་ཁོ་ན་ལ་ཡ་ཆགས་ན་ཨ་ནི་ཚེ་འདི་ལ་ཞེན་པའི་བློ་སྐྱེ། ཚེ་འདིའི་བདེ་སྐྱིད་དོན་དག་ལ་ཨ་ནི་སྡིག་པ་བསགས་ཡ་ལ་སོགས་པ་འདྲ་མི་འདྲ་མང་པོ་བྱས། དེ་འདྲས་ཀྱི་དབང་དུ་སོང་བ་ཡིན་ན་ཨ་ནི་ང་སྐྱེ་བ་མཇུག་མ་ངན་སོང་ལ་སྐྱེ་གི་རེད། ངན་སོང་ལ་སྐྱེས་ན་ང་སྡུག་བསྔལ་དེ་འདྲས་མྱོང་གི་རེད་ལབ་དུས་ཞེད་སྣང་ཅིག་སླེབས་ཀྱི་འདུག་བ། དེ་ཞེད་སྣང་དེ་སླེབས་ཡོང་དུས་ང་ཚེ་འདི་ཁོ་ན་ལ་ཆགས་རྒྱུ་མི་འདུག་སྐྱེ་བ་ཕྱི་མའི་དོན་དག་ལ་བསམ་བློ་བཏང་དགོས་འདུག་ཟེར་ཅིག་སླེབས་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་ཙང་། སྐྱེས་བུ་ཆུང་ངུ་གི་ཆོས་ཉམས་སུ་བླངས་ནས་སེམས་ནང་ལ་ག་རེ་སླེབས་ཐུབ་དགོས་པ་རེད་ལབ་ན། ཚེ་འདི་ཁོ་ནར་ཞེན་པའི་བློ་དེ་ལོག་ནས་སྐྱེ་བ་ཕྱི་མ་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་པའི་དོན་གཉེར་གྱི་བློ་སྐྱེ་ཐུབ་ཀྱི་རེད་ལབ། ད་རྡོག་རྡོག་དེ་འདུག་བ་དེ། དེ་ལྟར་འཆི་བ་རྗེས་སུ་དྲན་པ་དང་། ཤི་ནས་ངན་འགྲོར་ལྟུང་བའི་ཚུལ་བསམ་སྟེ་ཟེར་ཡ་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཆོས་དེ་བསམ་སྟེ། ག་རེ་ཡོང་གི་རེད་ལབ་ན། འཇིག་རྟེན་འདི་ལས་བློ་ལོག་ནས་ཟེར་དུས། འཇིག་རྟེན་འདི་དང་འཇིག་རྟེན་ཕྱི་མ་གཉིས་ཀྱི་ནང་ནས་འཇིག་རྟེན་འདི་ཁོ་ནར་ཞེན་པའི་བློ། འཇིག་རྟེན་འདི་གལ་ཆེ་བར་ལྟ་བའི་བློ་དེ་འདྲས་དེ་ལོག་ནས་ཟེར། ད་བློ་ལྡོག་རྣམ་བཞི་གི་ནང་ནས་དང་པོ་དེ་རེད་འདུག་བ། ལོག་ནས། ཕྱི་མའི་བདེ་འགྲོ་དོན་གཉེར་སྐྱེ། ཕྱི་མའི་བདེ་འགྲོ་དོན་གཉེར་སྐྱེ་གི་རེད། འགྲིག་སོང་ཨ། ད་འདི་ག་རེ་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་བསྒོམས་ནས་རྟོགས་པ་སྐྱེ་ཡ་དེ་དེ་རེད་བ། ད་ཡིན་ན་ཡང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཟེར་མཁན་དེ་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་ག་རེ་ཐུག་རེད་ལབ་ན། ད་ལྟ་འདི་གི་ཐོག་ནས་ཡག་པོ་ད་རེད། སྐྱེ་བ་ཕྱི་མ་བདེ་འགྲོའི་གི་ཨ་ནི་དོན་དུ་གཉེར་བའི་བློ་སྐྱེ་བ་ཡག་པོ་རེད་དེ། ཡང་སྐྱེ་བ་ཕྱི་མ་བདེ་འགྲོ་ལ་དོན་དུ་གཉེར་བ་དང་མཉམ་དུ་བདེ་འགྲོ་ལ་ཆགས་པ་སྐྱེ་ཡ་ཉེན་ཁ་ཡོད་རེད་བ། རེད་བ། སྐྱེ་བ་ཕྱི་མའི་བདེ་འགྲོ་ལ་ཆགས་པ་སྐྱེ་ན་སྐྱེ་བ་ཕྱི་མའི་བདེ་འགྲོ་དེ་ཡང་འཁོར་བ་རེད་བ། དེ་ཡིན་དུས་འཁོར་བ་ལ་ཆགས་པ་སྐྱེ་ཡ་ཉེན་ཁ་ཡོད་རེད་བ། འཁོར་བ་ལ་ཆགས་པ་སྐྱེ་བ་ཡིན་ན་ཨ་ནི་འཁོར་བ་སྤང་ཐུབ་ཀྱི་མ་རེད་བ། ཡང་འཁོར་བའི་སྡུག་བསྔལ་མྱོང་དགོས་རེད་བ། དེ་འདྲ་ཡིན་ཙང་ད་དེའི་གཞུག་དེ་ཟེར་ཏེ། དོན་གཉེར་སྐྱེ་སྟེ། སྐྱབས་འགྲོ་ཐུན་མོང་བ་དང་དཀར་ནག་གི་ལས་འབྲས་ངེས་པའི་སྒོ་ནས་སྡིག་པ་སྤོང་དགེ་བ་སྒྲུབ་པ་ལ་འབད་པས་བདེ་འགྲོའི་གོ་འཕང་ཐོབ་མོད་ཀྱང་ཟེར། འདི་བར་དུ་པེན་སིལ་གྱི་རྟགས་བརྒྱབ་ནས་འདི་ཡན་ཆད་འདི། སྐྱེས་བུ་ཆུང་ངུ་གི་བསམ་པ་བསྐྱེད་པ་དང་གྲུབ་འབྲས་དེ་དེ་བྱས། སྐྱེས་བུ་ཆུང་ངུ་གི་ལམ་བསྒོམས་ནས་གྲུབ་འབྲས་དེ་ཡོང་གི་རེད་ཟེར། དེ་བར་དུ་འགྲིག་པ་བྱས། ཡིན་ན་ཡང་དེ་ཙམ་གྱིས་འགྲིག་གི་རེད་པས་ལབ་ན། རེད་བ། སྐྱེས་བུ་ཆུང་ངུ་གི་ལམ་བསྒོམ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་མ་བསྒོམ། སྐྱེས་བུ་ཆེན་པོའི་ལམ་མ་བསྒོམ་ནས་བཞག་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། དེ་ལས་གནས་ཚད་མཐོ་བའི་ཉམས་ལེན་བྱེད་དགོས་རེད་ལབ་རེད། ད་དེ་ག་རེ་བྱེད་དགོས་རེད་ཟེར་ཏེ། འདིར་ནི་ཟེར་དུས་སྐྱེས་བུ་འབྲིང་གི་སྐབས་འདིར་ནི། ཡང་ན་ལམ་རིམ་གྱི་སྐབས་འདིར་ནི། དེ་ཙམ་གྱིས་ཆོག་པར་མི་འཛིན་གྱི། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་བསམ་པ་དེ་བསྐྱེད་པ་དང་། དེའི་སྒང་ལ་འབྲིང་དང་ཐུན་མོང་བ་འཁོར་བ་མཐའ་དག་ལ་ཞེན་པ་ལོག་པའི་བསམ་པ་བསྐྱེད་ནས། ཡང་དེ། འབྲིང་དང་ཐུན་མོང་བ་འཁོར་བ་མཐའ་དག་ལ་ཞེན་པ་ལོག་ཟེར་གྱི་འདུག་པས། དེ་པེན་སིལ་གྱི་རྟགས་བརྒྱབ་པ། འཁོར་བ་མཐའ་དག་ལ་ཞེན་པ་ལོག་ཟེར་དུས་ཡང་ཞེན་པ་ལོག་ཟེར་དུས་བློ་ལྡོག་གཅིག་བསྟན་དགོས་རེད། བློ་ལྡོག་རྣམ་བཞི་གི་ནང་ནས་ག་རེ་བསྟན་དགོས་རེད། གཉིས་པ། གཉིས་པ་དེ་ག་རེ་རེད་ལབ་ན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན་ལབ་ཡིན་ཙང་། ངེས་འབྱུང་གི་བློ་སྐྱེ་བ་ལ་འཁོར་བ་ལ་ཞེན་པའི་བློ་དེ་ལྡོག་དགོས་འདུག་བ། དེ་འདྲ་ཡིན་པ་ཡིན་ཙང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་བསྒོམས་ནས་བློ་ལྡོག་གཉིས་པ། འཁོར་བ་ལ་ཞེན་པའི་བློ་དེ་ལྡོག་དགོས་རེད་གསུངས་རེད། རེད་སོང་བ། འཁོར་བ་ལ་ཞེན་པའི་བློ་དེ་ལྡོག་ནས་ངེས་འབྱུང་སྐྱེ་དགོས་རེད་གསུངས། ད་བྱས་ཙང་དེ་གསུང་གི་འདུག་སྟེ། འབྲིང་དང་ཐུན་མོང་བའི་བསམ་པ། འཁོར་བ་མཐའ་དག་ལ་ཞེན་པ། འཁོར་བ་མཐའ་དག་ལ་ལབ་པ་དང་འཁོར་བ་ལ་ལབ་པ་གཅིག་པ་རེད་བ། འཁོར་བ་ལ་ཞེན་པ་ལོག་ལོག་དང་ལྡོག་གཉིས་གཅིག་པ་རེད། འཁོར་བ་ལ་ཞེན་པ་ལོག་པའི་བསམ་པ་སྐྱེས་ནས། དེ་ལ་བརྟེན་ནས་ད་འདི་བར་དུ་སྐྱེས་བུ་འབྲིང་བྱས། ད་ལམ་རིམ་གྱི་སྐབས་སུ་སྐྱེས་བུ་ཆུང་ངུའི་སྒང་ལ་འབྲིང་གསུངས་ནས་ད་འབྲིང་ནས་ཡར་ཆེན་པོ་ལ་ཁྲིད་དགོས་པ་ཡིན་ཙང་། དེ་ལ་བརྟེན་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་དུས་སྐྱེས་བུ་ཆེན་པོ་རེད་བ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་སྐྱེས་བུ་ཆེན་པོ་རུ་ཁྲིད་པས། ཁྲིད་པས་ཟེར་དུས་ཁྲིད་པ་ཡིན་པས་ཁྲིད་ཀྱི་ཡོད་རེད་ལབ་རེད། ལམ་རིམ་གྱི་སྐབས་སུ་གདུལ་བྱ་ཡར་ཁྲིད་སྟངས་དེ་དང་པོ་སྐྱེས་བུ་ཆུང་ངུའི་ཆོས་བསྟན། དེ་ཙམ་གྱིས་མ་ཆོག་པ་ཨ་ནི་འབྲིང་གི་ཆོས་བསྟན། དེ་ནས་སྐྱེས་བུ་ཆེན་པོའི་ཆོས་བསྟན་ནས་ཡར་སངས་རྒྱས་ཀྱི་ས་ལ་ཁྲིད་འགྲོ་གི་ཡོད་རེད་ལབ་རེད། ཁྲིད་པས་ཟེར་དུས་ཁྲིད་པ་ཡིན་པས། དེ་འདྲ་ཡིན་པ་ཡིན་ཙང་དེ་རྒྱུ་མཚན་ལ་བཀོད་ནས། སྐྱེས་བུ་འབྲིང་གི་བསམ་པ་སྦྱང་དགོས་ཟེར་དུས། སྐྱེས་བུ་ཆུང་ངུ་གི་བསམ་པ་སྦྱང་། ཐོས་བསམ་སྒོམ་གསུམ་བྱས་ད་འགྲིག་སོང་བསམ་ནས་བསྡད་ཡོད་མ་རེད། སྐྱེས་བུ་ཆུང་ངུ་གི་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་པའི་སྒང་ལ་ད་སྐྱེས་བུ་འབྲིང་གི་ཆོས་དེ་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་དགོས་རེད་གསུངས་རེད། ཡག་པོ་ཞེ་པོ་འདུག་བ། ཅིག་འདུག་བ། གནད་འགག་འདྲ་པོ་དེ། སྦྱང་དགོས་ཏེ་ཟེར། འདི་ལྟར་ཞེས་པ་དེ་གི་རྒྱུ་མཚན་བཀོད་དགོས་རེད། རྨོངས་དད་ཀྱིས་ཤེས་དགོས་པ་མ་རེད། རྒྱུ་མཚན་བཀོད་ནས་ཤེས་དགོས་རེད། ད་རྒྱུ་མཚན་ག་རེ་བཀོད་དགོས་འདུག་ཟེར་ཡ། རྒྱུ་མཚན་ནི་འདི་ལྟར། ལྷ་མིའི་གོ་འཕང་ཐོབ་ཀྱང་ཟེར་སོང་། ལྷ་མིའི་གོ་འཕང་ཐོབ་ཀྱང་ག་རེ་བྱས་ནས་ལབ་པ་རེད། སྐྱེས་བུ་ཆུང་ངུ་གི་ཆོས་ཉམས་ལེན་བྱེད་ཡོང་དུས་ལས་འབྲས་ཉམས་ལེན་བྱེད་ཀྱི་རེད་བ། སྡིག་པ་སྤོང་དགེ་བ་སྒྲུབ་ཀྱི་རེད་བ། སྡིག་པ་སྤོང་དགེ་བ་སྒྲུབ་ན་ངན་སོང་གི་སྐྱེ་བ་བཀག་ནས་ལྷ་མིའི་གོ་འཕང་ཐོབ་ཀྱི་རེད་བ། ད་ལྷ་མིའི་གོ་འཕང་ཐོབ་ཡ་དེ་ཡག་པོ་རེད་བ། ཡིན་ན་ཡང་སྐྱོན་ག་རེ་ཡོད་རེད་ཟེར་ན་དེ། འདི་ལྟར། ལྷ་མིའི་གོ་འཕང་ཐོབ་ཀྱང་འདུ་བྱེད་ཀྱི་སྡུག་བསྔལ་ལས་མ་འདས་ཟེར་ད། ལྷ་མིའི་གོ་འཕང་ཐོབ་ན་ཡང་ལྷ་དང་མི་ཡི་གོ་འཕང་དེ་སྡུག་བསྔལ་གསུམ་གྱི་ནང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ཧ་གོ་སོང་ཨ། ཧང་སང་ཡ་ཡོད་མ་རེད་གསུངས་རེད། ལྷ་དང་མི་ཡི་གོ་འཕང་དེ་ག་རེ་རེད་ཟེར། སྡུག་བསྔལ་གསུམ་གྱི་ནང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་རེད། འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་ད་ལྟའི་སྡུག་བསྔལ་གྱི་རྟེན་དང་མ་འོངས་པའི་སྡུག་བསྔལ་གྱི་རྒྱུ་བྱེད་ཡིན། འོ་དེ་འདྲ་ཅིག་རེད་ལ། རེད་བ། འོ་དེ་རེད། འདུ་བྱེད་ཀྱི་སྡུག་བསྔལ་ལས་མ་འདས་པས། མ་འདས་པས་ཟེར་དེ་འགྲོ་ས་ཡོད་མ་རེད་ཟེར་བའི་དོན་རེད། འདུ་བྱེད་ཀྱི་སྡུག་བསྔལ་ལས་ཕར་བརྒལ་ནས་འགྲོ་ཐུབ་མ་རེད། འདུ་བྱེད་ཀྱི་སྡུག་བསྔལ་ཁོ་རང་རེད་ལ། ད་མ་འདས་པས། དེ་ལ་ཟེར་དུས་ཙམ་པ། དེ་འདྲ་ང་ལྷ་མིའི་གོ་འཕང་ཐོབ་སོང་ད་སྐྱིད་པ་ལ་ཟེར་ནས་ལྷ་མིའི་གོ་འཕང་ཐོབ་པའམ་ལྷ་དང་མི་ཡི་བདེ་བ་དེ་བདེ་བ་དངོས་གནས་རེད་བསམ་ཡས་ཀྱི་ཉེན་ཁ་ཡོད་རེད་བ། དེ་འདྲ་ཡིན་ཙང་། དེ་ལ་རང་བཞིན་གྱིས་བདེ་བར་འཛིན་པ་དེ་ཕྱིན་ཅི་ལོག་ཡིན་ཟེར་ཨ་འདུག་བྱས་ཙང་ག་འདི་ཟེར་དུས། འཁོར་བ་ཡིན་མཁན་གྱི་ལྷ་དང་མིའི་བདེ་བ་དེ་བདེ་བ་དངོས་གནས་མ་རེད་ཟེར་གྱི་འདུག་བ། དེ་བས་བདེ་བ་དངོས་གནས་རེད་བསམ་པའི་བློ་འཛིན་པ་སྐྱེས་ན་ཨ་ནི་ཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། དེ་ལ་བརྟེན་ནས་འཁོར་བ་ལ་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་ཙང་། བདེ་བར་འཛིན་པ་དེ་ཕྱིན་ཅི་ལོག་ཡིན་པས། ཡང་དག་པར་ན་བདེ་བ་མེད་ལ། སླར་ཡང་ངན་འགྲོར་སྐྱེས་པ་ངན་འགྲོར་ངེས་པར་ལྟུང་བས་ཐ་ངན་པའི་ཕྱིར། ད་དེ་རྟགས་རྒྱག་དང་། དཔེ་གསུང་སྟངས་དེ་ཞེ་པོ་འདུག་བ། ཚིག་འདི་ཚོ་ཐ་ངན་པའི་ཕྱིར་གསུངས་འདུག་བ། ངན་པའི་ཕྱིར་གཅིག་པོ་མ་གསུངས་པ་བྱས། ཐ་ངན་པའི་ཕྱིར། ཐ་ངན་པའི་ཕྱིར་ཟེར་དུས་ག་རེ་ཟེར་དགོས་རེད་ལབ་ན། ཐ་མ་ཐ་མ་དེ་ལ་སྡུག་ཅག་རེད་ཟེར་བ་དང་། བདེ་འགྲོ་ལྷ་མིའི་གོ་འཕང་ཡག་པོ་གསན་ཨ། བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པ་དང་། བདེ་འགྲོ་ལྷ་མིའི་གི་གནས་སྐབས་ཀྱི་བདེ་སྐྱིད་ཐོབ་པ་དེ། ངན་སོང་ལ་སྐྱེ་བའི་སྡུག་བསྔལ་ལ་ལྟོས་ན་ཡག་ག་འདྲ་ཅིག་ཡོད་རེད། ཡིན་ན་ཡང་བསམ་བློ་རྒྱ་ཆེན་པོ་བཏང་ནས་འཁོར་བ་སྡུག་བསྔལ་གྱི་རང་བཞིན་བསམ་བློ་བཏང་སྟངས་ཀྱི་ཐོག་ནས་བལྟས་ན། དེ་འདྲའི་གི་བདེ་འགྲོ་ལྷ་མིའི་གོ་འཕང་དང་ལྷ་མིའི་བདེ་བ་ལ་ཆགས་པ་སྐྱེ་ཡོང་དུས། ལྷ་དང་མི་ཁོ་རང་ལ་འཁོར་བསྡད་ཀྱི་རེད། དེ་ལ་འཁོར་ན་འཁོར་བ་ཁོ་རང་ལ་འཁོར། ཨ་ནི་སྡུག་བསྔལ་མང་པོ་ཅིག་མྱངས་བསྡད་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ལྷ་དང་མི་ཡི་གོ་འཕང་ལ་ཆགས་སོང་ན་ཐ་ངན་པ་ཟེར་དུས་མཇུག་ལ་སྡུག་ག་ཅིག་ཆགས་འགྲོ་གི་རེད། བྱས་ཙང་དེ་འདྲ་ཡིན་ཙང་། ངན་སོང་གི་སྡུག་བསྔལ་ལས་ཐར་སོང་བསམ་ནས་དགའ་བ་སྐྱེ་ད་སྐྱེ་དགོས་རེད་དེ། ཡིན་ན་ཡང་དེ་ལ་ཆགས་པ་སྐྱེ་ཡ་ཡོད་མ་རེད། དེ་ལ་ཆགས་པ་སྐྱེས་སོང་ན་ག་རེ་ཆགས་ཀྱི་རེད། ཡང་ཕུགས་ལ་ཐ་ངན་པ་ཟེར་དུས་ཕུགས་ངན་པ། ཕ་ཆུང་ཆུང་ཕུགས་ག་ཟེར་ཕུགས་ལ་ཨ་ནི་སྡུག་བསྔལ་མང་པོ་སྐྱེ་གི་ཡོད་ཙང་ཐ་ངན་པ་རེད། ད་ར་འཕྲོད་སོང་ངས། ཐ་ངན་པ་ཟེར་དུས་ག་རེ། ཕུགས་ལ་སྡུག་བསྔལ་སྐྱེད་པར་བྱེད་པ། འོ་ཡ། འོ་ད་འདི་འདྲ་ཡིན་ཙང་ཐ་ངན་པའི་ཕྱིར་རོ། འོ་ཡ། ད་འདི་ལ་དཔེ་སྙིང་རྗེ་པོ་ཞེ་པོ་བཞག་ནས་གསུང་གི་འདུག་བ། དཔེར་ན་དེ་མ་ཐག་གཡང་སར་ལྟུང་བ་འགའ། གཡང་ཁ་ན་ངལ་གསོ་བ་བཞིན། དཔེ་ཡག་པོ་འདུག་བ། གཡང་ས་གཅིག་གི་ཁ་དེ་ལ་ཡང་ངལ་གསོ་བརྒྱབ་ནས་བསྡད་ཡོད། ཁོ་ད་ལྟ་སྐར་མ་གཅིག་གཉིས་གཞུག་གུ་མར་ཟག་ཡ་རེད་བ། བྱས་ཙང་འོ་དེ་ནང་བཞིན་རེད་ལབ་པ་རེད། ད་ལྟ་ལྷ་དང་མིའི་གོ་འཕང་ཐོབ་ཡོད་དྲན་རེད་དེ། ངན་སོང་ལ་མར་ཟག་འགྲོ་བྱས་ནས་བསྡད་བསྡད་ཡོད་རེད་ད། ང་རང་ཚོ་ཚང་མ། ང་ཚོ་ད་ལྟ་ག་འདྲ་རེད་ཟེར་ན། བསྡད་འདུག་བ། དེ་མ་ཐག་གཡང་སར་ལྟུང་བ་འགའ། གཡང་ཁ་ན་ངལ་གསོ་བ་བཞིན་རེད། འོ་ད་དེ་གསུངས་རེད། བྱས་ཙང་ཀ། ལས་ཉོན་གྱི་གཞན་དབང་ཅན་གྱི་ལྷ་དང་མི་ཡི་གོ་འཕང་ཐོབ་པ་དེ་ཧང་སང་ཡ་མི་འདུག་བ། ད་ལྟ་ཉེན་ཁ་ད་དུང་བསྡད་འདུག་བ། འོ་ད་སྤྱོད་འཇུག་ནང་ལ་ཡག་པོ་ཞེ་པོ་གསུངས་ཏེ། སྤྱོད་པ་ལ་འཇུག་པ་ལས། བདེ་འགྲོར་ཡང་དང་ཡང་འོངས་ཏེ། བདེ་བ་མང་པོ་སྤྱད་སྤྱད་ནས། ཤི་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟད་རྣམས་སུ་ལྟུང་། ཟེར་བ་རེད་དོ། ཞེས་དང་། སློབ་མ་ལ་སྤྲིངས་པ་ལས་ཀྱང་། གང་ཞིག་འཁོར་བའི་འཁོར་ལོ་རྟག་ཏུ་བསྒྱུར་བ་ཡིས། རྟག་ཏུ་བསྒྱུར་ཞེས་པ་དེ་རྟག་ཏུ་འཁོར་བའི་དོན་རེད། གང་ཞིག་འཁོར་བའི་འཁོར་ལོ་རྟག་ཏུ་བསྒྱུར་བ་ཡིས། རྟག་ཏུ་འཁོར་བ་ཡིས། ནང་དུ་ཞུགས་ནས། བསྟི་བ་ཙམ་ལ་བདེར་སེམས་པ། བསྟི་བ་ཙམ་ཟེར་ཡ་དེ་ཅུང་ཟད་ངལ་གསོ་བ་རེད་བ། ཅུང་ཟད་ངལ་གསོ་བ། བསྟི་བ་ཙམ་ལ་ཟེར་དུས་ཅུང་ཟད་ངལ་གསོ་བ་ཙམ་ལ་བདེར་སེམས་པ། ད་དེ་ཟེར་དུས། ང་ཚོ་འཁོར་བ་ལ་ཡ་མར་འཁོར་ཡོང་དུས་ངན་སོང་ལ་མར་སྐྱེ། ངན་སོང་ནས་ཡར་ཅིག་ལྷ་དང་མི་ལ་ཡ་སྐྱེ་བ་ལེན་ཡོང་དུས་ལྷ་དང་མི་ལ་ཡ། ཨ་ནི། མིའི་གནས་སྐབས་འདི་ག་རེ་ཆགས་བསྡད་རེད་ལབ་ན། བསྟི་བ་ཙམ་ལ་བདེར་སེམས་པ་དེ་རེད། བསྟི་བ་ཙམ་ལ་བདེར་སེམས་པ་ཟེར་དུས། ངན་སོང་ནས་ཡར་ཐར་ཙམ། ད་ལྟ་ངལ་གསོ་བརྒྱབ་ནས་བསྡད་བསྡད། ཡང་མར་ག་དུས་འགྲོ་ཧ་གོ་གི་ཡོད་མ་རེད་བ། དེ་འདྲ་ཡིན་ཙང་བསྟི་བ་ཙམ། དེ་འདྲའི་གཅིག་ལ་བདེར་སེམས་པ། ད་ང་ལྷ་མིའི་གོ་འཕང་ཐོབ་པ་དེ་དཔེ་ཡག་པོ་བྱུང་སོང་ཟེར་ནས་བསམ་བློ་བཏང་ན། འོ། ག་རེ་ཟ། བསྟི་བ་ཙམ་ལ་བདེར་སེམས་པ་ཟེར་མཁན་དེ་ཆགས་ཀྱི་ཡོད་རེད་ལ་རེད། ཡིན་རྒྱུ་རང་དེ་ཁྱུག་ཙམ་ཅིག་ཁྱུག་ཙམ་བདེ་བ་ཡོད་པ་དེ་ལ་ཨ་ནི་བདེ་བ་ཞེ་པོ་འདུག་བསམ་པ་ཆགས་ཀྱི་ཡོད་རེད་ལ། བསྟི་བ་ཙམ་ལ་བདེར་སེམས་པ། དེ་ནི་ཟེར་དུས་དེ་འདྲའི་གི་གང་ཟག་དེ་ནི་ངེས་པར་དབང་མེད་ཟེར་དུས་རང་དབང་མེད་པའི་ཐོག་ནས་རིམ་གྱིས་བརྒྱ་ཕྲག་ཏུ། རིམ་གྱིས་བྱས། བརྒྱ་ཕྲག་ཏུ་ཟེར་ཏེ་གྲངས་མང་པོ། ག་པར་སྐྱེ་བ་ལེན་གྱི་རེད་ལབ་ན། འགྲོ་བ་མཉམ་དང་མི་མཉམ་ཀུན་ཏུ་འཁྱམས་པར་འགྱུར། ད་དོན་དག་མདོར་བསྡུས་ན། འགྲོ་བ་རིགས་དྲུག་གི་སྒོ་ནས་འཁོར་བ་ལ་འཁྱམས་ཀྱི་རེད། འགྲོ་བ་རིགས་དྲུག་གི་སྒོ་ནས་འཁོར་བ་ལ་འཁྱམས་ཡོང་དུས། ཨ་ནི་འགྲོ་བ་རིགས་དྲུག་གི་ནང་ལ་འགྲོ་བ་མཉམ་པ་དང་མི་མཉམ་པ་གཉིས་ཡོད་རེད། དཔེར་ན་མི་ཡིན་ན། སོ་སོ་རང་ཉིད་མི་ཡིན་ན། རང་དང་མཉམ་པའི་འགྲོ་བ་དེ་མིའི་འགྲོ་བ་བྱས། སོ་སོ་ལྷ་ཡིན་ན་རང་དང་མཉམ་པའི་འགྲོ་བ་དེ་ལྷ་བྱས། འགྲོ་བ་གཞན་རྣམས་རང་དང་མི་མཉམ་པ། འོ་བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ད་ལྟ་ང་ཚོ་མི་ལ་ཡ་བཤད་ཀྱི་ཡོད་པ་ཡིན་ཙང་འགྲོ་བ་མཉམ་པ་དེ་རང་དང་འདྲ་བའི་མིའི་སྐྱེ་བ་དེ་བྱས། མི་མཉམ་པ་དེ་མི་མ་ཡིན་པའི་གི་སྐྱེ་བ་དེ་ཚོ་བྱས། དེ་འདྲའི་བླངས་བྱས་ཨ་ནི་འཁྱམས་བསྡད་ཀྱི་རེད་ལབ་པ་རེད། འགྲོ་བ་མཉམ་དང་མི་མཉམ་ཞེས་པ་དེ་འགྲོ་བ་རིགས་མཐུན་པ་དང་རིགས་མི་མཐུན་པ། རེད་སོང་ཨ། མཉམ་ཟེར་དེ་འགྲིག་སོང་ཨ། འགྲོ་བ་མཉམ་དང་མི་མཉམ། ཀུན་ཏུ་འཁྱམས་པར་འགྱུར་ཞེས་གསུངས་སོ། དེའི་ཕྱིར་བདེ་འགྲོ་ལ་ཡང་ངན་འགྲོ་དང་འདྲ་བར་ཤིན་ཏུ་སྐྱོ་བར་བྱ་དགོས། ཞེ་པོ་རེད་བ་ད། ཨེ་དེ་རྟགས་ཅིག་བརྒྱབ་དང་། བསམ་བློ་གཏོང་སྟངས་ཀྱི་གནས་ཚད་ག་པར་སླེབས་ཡོང་གི་འདུག་ དེའི་ཕྱིར་བདེ་འགྲོ་ལ་ཡང་ངན་འགྲོ་དང་འདྲ་བར་ཤིན་ཏུ་སྐྱོ་བར་བྱ་དགོས་གསུང་གི་འདུག་བྱས་ཙང་ཀ་སྐྱེས་བུ་འབྲིང་གི་ལམ་རིམ་སྒོམ་ཡོང་དུས་བསམ་བློའི་ནང་ལ། ངན་སོང་ལས་ཐར་བའི་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པ་ད་ཡག་པོ་རེད་དེ། ཡིན་ན་ཡང་བདེ་འགྲོ་ལྷ་མིའི་གོ་འཕང་དེ་ཡང་ཕུགས་རྒྱང་རིང་པོའི་ཐོག་ནས་བལྟས་ན་ངན་སོང་དང་གཅིག་པ་རེད་ཤག་ཟེར་འདི་འདྲ་ཅིག་གི་བསམ་བློ་བཏང་ནས་དཔེ་ཆགས་ཞེན་མི་སྐྱེ་བ་ཅིག་དགོས་ཀྱི་ཡོད་རེད་ལ་རེད། ད་འདི་འདྲའི་བསམ་བློ་གཏོང་ཐུབ་ཡ་ཁག་པོ་རེད་པ་ད། བྱས་ཙང་ད་འདི་ཚོ་ཚང་མ་སྒོམ་མ་བརྒྱབ་ན། ཨ་ནི་སྐྱེས་བུ་འབྲིང་གི་རྟོགས་པ་སྐྱེ་གི་མ་རེད། དེ་མ་སྐྱེས་ན་སྐྱེས་བུ་ཆེན་པོའི་རྟོགས་པ་སྐྱེ་གི་མ་རེད། དེ་མ་སྐྱེས་ན་སྔགས་ཀྱི་ཉམས་ལེན་བྱས་ཟེར་ཡ་དེ་ཚོ་དཔེ་ད་ཧ་ཅང་གི་ཚད་མཐོ་པོ་ཆགས་སོང་། བྱས་ཙང་འདི་འདྲ་ཡིན་དུས། ཅིག་གིས་རིམ་གྱིས་སྔགས་ལ་འཇུག་ནས་སངས་རྒྱས་མྱུར་དུ་ཐོབ་པ་བྱེད་ཀྱི་ཡིན་ལབ་ན། ལམ་རིམ་ནས་ཡར་སྒོམ་འདི་རྒྱག་གི་རྒྱག་གི་འགྲོ་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པ་རེད། འོ་བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། ད་ལྟ་ང་རང་ཚོ་སྔགས་པ་ཡིན་ཟེར་མཁན། སྔགས་ཀྱི་ཉམས་ལེན་བྱེད་ཀྱི་ཡིན་ཟེར་མཁན་ཚོ་ལ། ཁྱེད་རང་ལ་ཨ་ནི་ག་རེ་ཟ། བདེ་འགྲོ་ལ་ཡང་ངན་འགྲོ་དང་འདྲ་བར་ཤིན་ཏུ་སྐྱོ་བར་བྱ་དགོས་གསུངས་པ་ནང་བཞིན་སྐྱོ་བ་ཡོད་པའི་སྐད་ཆ་དྲིས་ན་ཁག་པོ་ཞེ་པོ་ཡིན་གྱི་རེད་བསམ་གྱི། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། བྱས་ཙང་ཀ་བདེ་འགྲོ་ལ་ཡང་ངན་འགྲོ་དང་འདྲ་བར་ཤིན་ཏུ་སྐྱོ་བར་བྱ་དགོས་ཟེར་འདི་པེན་སིལ་གྱི་རྟགས་བརྒྱབ་ནས་ད་འདི་བློ་སྦྱང་དགོས་རེད། སྒོམ་ཉམས་ལེན་བྱེད་དགོས། སྒོམ་ཉམས་ལེན་བྱས་བྱས་བྱས་ན་ནི་གཞི་ནས་ངན་འགྲོ་དང་བདེ་འགྲོ་ཚང་མ་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་གཅིག་གྱུར་ལ་བལྟས་ནས་ཨ་ནི་ཆགས་སྡང་མི་སྐྱེ་བ་ཡོང་གི་ཡོད་རེད་བ། འོ་ད་དེ་རེད། བདེ་འགྲོ་ལ་ཡང་ངན་འགྲོ་དང་འདྲ་བར་ཤིན་ཏུ་སྐྱོ་བར་བྱ་དགོས་ཏེ། བཞི་བརྒྱ་པ་ལས་བྱས། མཁས་པ་རྣམས་ལ་མཐོ་རིས་ཀྱང་ཟེར་ཏེ། མཁས་པ་རྣམས་ལ་མཐོ་རིས། མཐོ་རིས་ཟེར་ཡ་དེ་མཐོ་རིས་ལྷ་དང་མིའི་གོ་འཕང་ལ་ཟེར་གྱི་ཡོད་རེད་བ། ལྷ་དང་མིའི་གོ་འཕང་ལ་མཐོ་རིས་ལབ་དགོས་རེད། མཐོ་བའི་རིགས། དམའ་བའི་རིགས་འདི་ག་རེ་རེད། ངན་སོང་། དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་དམའ་བའི་རིགས། དེ་ལ་ལྟོས་ནས་མཐོ་བ་གི་རིགས་དེ་ལ་ལྷ་དང་མིའི་གོ་འཕང་། དེ་ཡིན་ཙང་མཐོ་རིས་ལ་རེད། ར་གི་གུ་རི་ས་རིས་ཞེས་པ་དེ་ར་གི་གུ་རི་ག་སའི་རིགས་ཀྱི་དོན་དག་རེད། མཐོ་བའི་རིགས། མཐོ་རིས་ཟེར་དེ་རེད་ད། བྱས་ཙང་ད་མཐོ་བའི་རིགས་དེ་ག་རེ་རེད་ལབ་ན། ལྷ་དང་མི་བྱས། ལྷ་དང་མིའི་གོ་འཕང་བྱས། མཐོ་བའི་རིགས་ལྷ་དང་མིའི་གོ་འཕང་དེ་དམྱལ་བ་དང་མཚུངས་པར་འཇིགས་པ་སྐྱེ་བར་འགྱུར་གྱི་རེད་གསུངས་རེད། བཞི་བརྒྱ་པའི་ནང་ལ་རེད་ད། མགོན་པོ་ཀླུ་སྒྲུབ་ཀྱི་ཐུགས་སྲས་ཨཱརྱ་དེ་བ་གིས་འདི་གསུངས་རེད། བྱས་ཙང་འདི་གསུངས་དུས་མཁས་པ་རྣམས་ལ་ཞེས་པའི་མཁས་པ་འདི་སུ་རེད། བདག་མེད་མཐོང་བ་ཙམ་ལ་རེད་མི་འདུག་བ། མི་རྟག་པ་དང་སྟོང་པ་ཉིད་དང་ང་དཔེ་ཆ་ཤེས་སོང་ཟེར་མཁན་འདྲ་བོ་དང་ང་འཇིག་རྟེན་འདི་གི་ལག་ཁྱེར་མཐོ་པོ་ཐོབ་ནས་མཁས་པ་ཡིན་ལབ་འདི་ཟེར་གྱི་ཡོད་མ་རེད། མཁས་པ་རྣམས་ལ་མཐོ་རིས་ཀྱང་། དམྱལ་བ་དང་མཚུངས་འཇིགས་སྐྱེ་འགྱུར་ཞེས་པའི་མཁས་པ་དེ་ག་པར་བཞག་དགོས་རེད་ལབ་ན། འཁོར་བའི་རང་བཞིན་ཤེས་པའི་མཁས་པ་དེ་ལ་བཞག་དགོས་རེད། འཁོར་བའི་གནས་ཚུལ་ཤེས་པའི་མཁས་པ་དེ་ལ་བཞག་དགོས་རེད། རེད་སོང་ང་། དེ་ཡིན་དུས་མདོར་བསྡུས་ན་བདེན་བཞི་ལ་མཁས་པའི་མཁས་པ་དེ། བདེན་བཞི་ལ་མཁས་པའི་མཁས་པ་དེ་ཚོ་ལ། ཨོ་ད་བདེན་བཞིའི་སྒང་ནས་ཅིག་བསམ་བློ་བཏང་ཡོང་དུས་ངན་སོང་དང་ཡ་གི་ལྷ་དང་མི་ཟེར་ཡ་དེ་ལ་ཐམས་ཅད་འཁོར་བའི་རང་བཞིན་ཡིན་པ་གཅིག་གྱུར་མཐོང་ཐུབ་ཡ་ཅིག་ཡོང་དགོས་པ་རེད། འཇིགས་སྐྲག་གཅིག་གྱུར་སྐྱེ་གི་ཡོད་རེད། རེད་སོང་ང་། དེ་འདྲ་ཡིན་པ་ཡིན་དུས་ཨོ་ད་དེ་རེད། འཁོར་བའི་གནས་ཚུལ་གཟིགས་པའི་མཁས་པ་རྣམས་ལ། མཁས་པ་རྣམས་ལ་མཐོ་རིས་ཀྱང་། དམྱལ་བ་དང་མཚུངས་འཇིགས་སྐྱེ་འགྱུར། རྣམ་པ་ཀུན་ཏུ་དེ་རྣམས་ལ། སྲིད་གང་འཇིགས་པ་མི་སྐྱེ་དཀོན། ཞེས་དང་། ཡོན་ཏན་རིན་པོ་ཆེ་སྡུད་པ་ལས་ཀྱང་ཞེས། ད་འདི་ལ་པེན་སིལ་གྱི་རྟགས་ཅིག་བསྐྱོན། རྩ་བའི་ངས་ད་གིན་བཀའ་འགྱུར་གྱི་ལུང་དྲངས་ཡིན་ཏེ་དེ་དེབ་བརྒྱད་པ་ནང་ལ་ཡོད་རེད་བ། ད་ད་ལྟ་ཡོན་ཏན་རིན་པོ་ཆེ་སྡུད་པའི་ནང་ལ་བཀའ་འགྱུར་ཁུངས་སུ་བྱས་ནས་འདི་གསུངས་འདུག་བ། ད་འདི་དོ་སྣང་ཡག་པོ་ཞིག་སྤྲད་ཨ། འཁོར་བར་ཆགས་པའི་ཡིད་དང་ལྡན་རྣམས་རྟག་ཏུ་འཁོར་འདུག་བ། བྱས་ཙང་ད་ང་རང་ཚོ་འདི་རེད་དེ། ང་རང་ཚོ་འཁོར་བ་ལ་དམྱལ་བ་ཡི་དྭགས་དུད་འགྲོ་ག་རེ་མོ་ག་རེ་ཡིན་ནའི་འགྲོ་བ་རིགས་དྲུག་གི་འཁོར་བ་དེ་ལ་ང་ཚོ་དུས་རྟག་ཏུ་འཁོར་ཡག་གི་རྒྱུ་མཚན་ག་རེ་རེད། ད་དྲི་བ་འདི་རེད་ད། རེད་སོང་ང་། ང་ཚོ་འཁོར་བ་ལ་འཁོར་བར་བྱེད་པའི་རྒྱུ་ག་རེ་རེད། འཁོར་བ་ལ་འཁོར་བར་བྱེད་པའི་རྒྱུ་ཡི་གཙོ་བོ་ག་རེ་རེད། ད་འདི་ལས་རེད། བྱས་ཙང་ད་འདི་ཟེར་ཡོང་དུས་ཙམ་པ་ག་རེ་ལབ་འདུག་འཁོར་བར་ཆགས་པའི་ཡིད་དང་ལྡན་རྣམས་གསུངས་འདུག་བ། འདོད་ཆགས་དེ་རེད་འདུག་བ། འཁོར་བ་ལ་ཆགས་པའི་ཆགས་པ་དེ་ཡོད་ན་འཁོར་བ་ལ་འཁོར་བསྡད་ཀྱི་རེད་ལབ་པ་རེད། རེད་སོང་ང་། དེ་ང་རང་ཚོ་དཔེ་ལ་བསམ་བློ་བཏང་ད། སོ་སོ་ནང་ལ་ཆགས་པའི་ཆགས་པ་ཡིན་ན་ནང་དེ་ལ་སྐོར་ར་རྒྱབ་མ་ཟེར་བསྡད་ཀྱི་འདུག་ཕར་ག་པར་འགྲོ་ན་ཡང་ནང་དེ་ལ་ཚུར་སླེབས་ཡོང་གི་འདུག་ལྟད་མོ་ལྟ་ས་ལ་འགྲོ་མཁན་དེ་འདྲ་ཡོད་རེད་བ། དེ་ཚོ་བས་ལྟད་མོ་ལ་ཆགས་པའི་ཆགས་པ་ཡོད་ན་དེ་ནི་ཕ་གི་ཕི་ལིམ་ཧོལ་འདི་ན་སླེབས་མ་ཚར་དེ་ག་དུས་ཡིན་རེད་གོ། མི་དེ་ག་པར་འདུག་ལབ་དེ་རྩད་གཅོད་བྱེད་དུས་ཁྱོད་རང་ཕི་ལིམ་ཧོལ་ལ་ལྟ་ག་རྒྱུགས་དང་ཕ་གི་ཡོད་ལབ་ག་ས་ཁོ་དེ་ཆགས་པ་སྐྱེ་ཡོད་ས་ཕ་གི་སླེབས་བསྡད་ཡོད་རེད། དེ་ནང་བཞིན་གྱི་རྩེད་མོ་ལ་ཆགས་པ་ཡོད་མཁན་དེ་ཚོ་རྩེད་ཐང་ལ་སླེབས་བསྡད་ཀྱི་འདུག་ད། དེ་ནང་བཞིན་གྱི་མཚན་ཚོགས་ལ་ཆགས་པ་ཡོད་མཁན་དེ་ཚོ་མཚན་ཚོགས་ལ་སླེབས་བསྡད་ཀྱི་འདུག་བ། འོ་ད་དེ་ནང་བཞིན་གྱི་ཟ་ཡ་བཏུང་ཡ་དེ་འདྲ་ཟ་ཁང་ལ་འགྲོ་མ་ཚར་བསྡད་མཁན་དེ་ཚོ་གྲས་དེ་ཚང་མ་ཟ་ཁང་ལ་སླེབས་འགྲོ་གི་འདུག་བ། འོ་ད་དེ་རེད། བྱས་ཙང་དེ་ཡིན་དུས་སོ་སོ་ག་བ་ཆགས་ས་དེ་ལ་སོ་སོ་དེ་ལ་མང་ང་སླེབས་འགྲོ་གི་ཡོད་རེད་རང་བཞིན་གྱིས། དེ་འདྲ་ཡིན་པ་ཡིན་ཙང་། འཁོར་བ་ལ་འཁོར་བའི་རྒྱུ་ད་མང་པོ་ཡོད་རེད། ཡིན་ན་ཡང་འཁོར་བ་ལ་འཁོར་བའི་རྒྱུ་ཡི་གཙོ་བོ་དེ་ག་རེ་རེད་ཟེར་ན་ཆགས་པ་རེད། དེ་འདྲ་ཡིན་པ་ཡིན་ཙང་རྟེན་འབྲེལ་ཡན་ལག་12ཀྱི་ནང་ལ། 11པ་སྐྱེ་བ་དེ་བཤད་རེད། 11པ་སྐྱེ་བ་དེ་ག་རེ། འཁོར་བའི་སྐྱེ་བ་རེད། 11པའི་སྐྱེ་བ་དེ་འཁོར་བའི་སྐྱེ་བ་རེད་དེ། འཁོར་བ་ལ་སྐྱེ་བར་བྱེད་མཁན་གྱི་རྒྱུ་ག་རེ་རེད་ཟེར་དུས་རྒྱུ་ནང་ལ་མང་པོ་ཡོད་རེད། ཡིན་ན་ཡང་གཙོ་བོ་དེ་ལ་བརྒྱད་པ་སྲེད་པ་དགུ་པ་ལེན་པ་གཉིས་དེ་བཞག་འདུག་བ། བྱས་ཙང་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་བཞག་དགོས་ཡས་ཀྱི་རྒྱུ་མཚན་ག་རེ་རེད་ལབ་དུས། འཁོར་བ་ལ་སྐྱེ་བར་བྱེད་པའི་གི་མ་རིག་པའི་དབང་གིས་གཉིས་པོ་འདུ་བྱེད་ཀྱི་ལས་ཅིག་བསགས་ཀྱི་རེད་དེ། ལས་དེ་ལ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་གི་ནུས་པ་ཡར་སྟོན་མཁན་འདྲ་བོ་དེ་སྲེད་ལེན་གཉིས་དེ་རེད། སྲེད་ལེན་གཉིས་ཀ་ཆགས་པ་རེད། ཆགས་པ་ཤུགས་ཆེ་ཆུང་མ་གཏོགས་གཉིས་ཀ་ཆགས་པ་རེད། དེ་འདྲ་ཡིན་པ་ཡིན་ཙང་། རྟེན་འབྲེལ་ཡན་ལག་12ཀྱི་ནང་ལ་11པ་ག་ཚ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་དེ། 11པ་སྐྱེ་བའི་གི་དངོས་རྒྱུ་ཨ་ནི་ག་ཚ་རྒྱུ་ཡི་གཙོ་བོ་ལ་ཡང་གསུངས་ནས། རྣམ་འགྲེལ་ནང་ལ་ཡང་དེ་ཡོད་རེད། སྲེད་དེ་ག་ཚ་རྣམ་འགྲེལ་ནང་ལ་གཅིག་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དངོས་གནས་དྲང་གནས་འཁོར་བ་ལ་སྐྱེ་བར་བྱེད་མཁན་གྱི་རྒྱུ་ཡི་གཙོ་བོ་དེ་ག་རེ་རེད་ཟེར་ན། སྲེད་པ་ཆགས་པ་དེ་རེད། ད་ཆགས་པ་དེ་ཡང་རྩད་གཅོད་བཏང་དགོས་རེད་བ། འཁོར་བ་ལ་ཟེར་དུས་འཁོར་བའི་གི་ས་ཆ་འདྲ་པོ་གཅིག་ལ་ཡང་ཆགས་པ་དེ་བསམ་བཏང་ཡོད་མ་རེད་བ། འཁོར་བ་ངོ་མ་དེ་རང་གི་ཕུང་པོ་ལྔ་དེ་རེད་བ། རེད་བ། མ་རིག་པའི་དབང་གིས་གཉིས་པོ་འདུ་བྱེད་ཀྱི་ལས་བསགས་ནས་ཨ་ནི་ཕུང་པོ་ཡང་འཁོར་བའི་སྐྱེ་བ་ཞིག་བླངས་ཡོང་དུས། ཨ་མའི་མངལ་གྱི་ནང་དུ་མི་ཡིན་ན་ཨ་མའི་མངལ་གྱི་ནང་དུ་ཉིང་མཚམས་སྦྱོར་དགོས་རེད་བ། དེ་འདྲ་ཡིན་ཙང་འཁོར་བའི་སྐྱེ་བ་དེ་གཙོ་བོ་རེད་བ། བྱས་ཙང་འཁོར་བའི་སྐྱེ་བ་དེ་གཙོ་བོ་རེད་དེ། འཁོར་བ་བླངས་ཟེར་གྱི་འཁོར་བ་དེ་འཁོར་བའི་ཕུང་པོ་དེ་བླངས་ཡ་དེ་རེད་བ། བླངས་མཁན་དེ་བདག་དེ་གིས་བླངས་དགོས་རེད་བ། དེ་འདྲ་ཡིན་པ་ཡིན་ཙང་བདག་གིས་དཔེར་ན་ང་འདྲ་བོ་ཆ་བཞག་ན་སྐྱེ་བ་སྔ་མ་ང་ག་རེ་ཡིན་ཧ་གོ་ཡ་ཡོད་མ་རེད་དེ། ད་ལྟ་དེ་ལ་ངས་མིའི་ཕུང་པོ་དེ་བླངས་ཡིན་ཙང་ང་མི་ཟེར་མཁན་དེ་ཆགས་རེད་བ། བྱས་ཙང་ངའི་མིའི་ཕུང་པོ་བླང་དགོས་ཡ་དེ་ག་རེ། ངའི་མིའི་ཕུང་པོ་དེ་ལ་ཆགས་ནས་ཨ་ནི་དེ་བླངས་པ་རེད་བ། བསམ་བཞིན་དུ་སྐྱེ་མཁན་ཚོ་ཡིན་ན་གནས་ཚུལ་ལོགས་ཀ་རེད། ལས་ཉོན་གྱི་གཞན་དབང་ཅིག་ཡིན་ན་ཕུང་པོ་དེ་ལ་ཆགས་ནས་ལེན་དགོས། དེ་འདྲ་ཡིན་ཙང་དངོས་གནས་དྲང་གནས་ཀྱི་སྤྱིར་བཏང་འཁོར་བ་ལ་སྐྱེ་བའི་རྒྱུའི་གཙོ་བོ་དེ་ཆགས་པ་རེད་དེ། ཆགས་པ་ནང་ནས་ག་རེ་རེད་ཟེར་བཙལ་བ་བྱས་ན། རང་གི་ཕུང་པོ་ལ་ཆགས་པའི་ཆགས་པ་དེ་དང་གཅིག་ཕུང་པོ་དེ་ལ་བརྟེན་ནས་བཏགས་པའི་བདག་ལ་ཆགས་པའི་བདག་ཆགས་དེ་གཉིས་དེ་རེད་ད། བདག་ལ་ཆགས་པའི་བདག་ཆགས་དང་ཕུང་པོ་ལ་ཆགས་པའི་ཆགས་པ་དེ་གཉིས་དེ་ད་འཁོར་བ་ལ་སྐྱེ་རྒྱུ་རེད། ས་ཆ་འདྲ་བོ་གཅིག་ལ་ཆགས་པའི་ཆགས་པ་དེ་གཙོ་བོ་མ་རེད། རེད་སོང་ཨ། ག་དུས་ཡིན་ནའི་སོ་སོ་རང་ལ་ཆགས་པའི་ཆགས་པ་སྐྱེ་བསྡད་ཀྱི་འདུག་བ། བདག་ཆགས་དེ་སྐྱེ་བསྡད་ཀྱི་འདུག་བ། ཕུང་པོ་ལ་ཆགས་པའི་ཆགས་པ་སྐྱེས་ཙང་ཟ་དགོས་ཀྱི་འདུག་བཏུང་དགོས་ཀྱི་འདུག་གོན་དགོས་ཀྱི་འདུག་ཞེ་པོ་བྱེད་དགོས་ཀྱི་འདུག་བ། གཞན་གྱི་ཕུང་པོ་ལ་ཆགས་པ་ཡོད་ན་དུག་ལོག་ཚང་མ་ཕར་སྤྲད་བསྡད་ཀྱི་རེད་བ། ཟ་ཡ་ཚང་མ་ཕར་སྤྲད་བསྡད་ཀྱི་རེད་བ། ཚང་མ་སོ་སོ་ཟ་དགོས་ཀྱི་འདུག་བ། སོ་སོ་གོན་དགོས་ཀྱི་འདུག་བ། འོ་དེ་རང་གི་ཕུང་པོ་ལ་ཆགས་པའི་ཆགས་པ་དེ་ཞེ་པོ་ཡོད་རེད། བྱས་ཙང་འདི་འདྲ་ཡིན་ཙང་ད་ལྟ་འདི་དོ་སྣང་ཡག་པོ་སྤྲད་ནས་གང་ལྟར་འཁོར་བ་ལས་ཐར་གྱིན་འདོད་ན་འཁོར་བ་ལ་ཆགས་པ་དེ་སྤང་དགོས་ཀྱི་རེད་ད། དངོས་གནས་དྲང་གནས་ད་འདི་རེད་ད། ད་འདི་ཁག་པོ་ཞེ་པོ་ཅིག་རེད། ག་རེ་རེད་ཟེར་ན་སྐྱེ་བ་འབུམ་ཕྲག་མང་པོ་ནང་ནས་འཁོར་བ་ལ་འཁོར་ཚར་དུས་འཁོར་བ་ལ་ཆགས་པའི་ཆགས་པ་དེ་བག་ལ་ཉལ་བརྟན་པར་བྱེད་ལབ་པ་ནང་བཞིན་བག་ཆགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཟོས་ཚར་ཡོད་རེད། བག་ཆགས་ཤུགས་ཆེན་པོ་ཞེ་པོ་ཅིག་བཟོས་ཚར་བ་ཡིན་ཙང་ད་ཁོ་སྤང་ཟེར་དུས་ཁག་པོ་ཞེ་པོ་རེད། ད་དེ་ལས་དང་པོ་ཁོ་ཆུང་དུ་བཏང་དགོས་རེད་བ། ག་ལེ་ག་ལེ་ཆུང་དུ་བཏང་ཨ་ནི་གཞུག་གུ་རྦད་དེ་མེད་པ་བཟོ་དགོས་རེད་བ། བྱས་ཙང་འདི་འདྲས་རེད། བྱས་ཙང་འདི་འདྲས་ཡིན་པ་ཡིན་དུས་ཙམ་པ་འོ་ད་འདི་དེ་ལ་ཡང་རྟགས་ཅིག་སྐྱོན་ཨ། ཡོན་ཏན་རིན་པོ་ཆེ་སྡུད་པ་ལས། འཁོར་བར་ཆགས་པའི་ཡིད་དང་ལྡན་རྣམས་རྟག་ཏུ་འཁོར། ཚིག་འདི་རྟག་པོ་ཞེ་པོ་རེད་ཤག་ད་ཡིན་རྒྱུ་འདི་བཅོམ་ལྡན་འདས་ཀྱི་མདོ་ད་གིན་ངེད་ཀྱི་བདེན་བཞི་གི་མདོ་ལུང་དྲངས་ཡིན་པ་འོ་དེ་ནང་འདུག་བ། འོ་ད་དེ་རེད། ད་འདི་ནས་མར་ཅིག་འགྲོ་ན། འཁོར་བར་ཆགས་པའི་ཡིད་དང་ལྡན་རྣམས་རྟག་ཏུ་འཁོར་ཞེས་དང་། སློབ་མ་ལ་སྤྲིངས་པ་ལས་ཀྱང་། ཇི་ལྟ་ཇི་ལྟར་འགྲོ་བ་ཀུན་ལ་བདེ་བའི་འདུ་ཤེས་བསྐྱེད། དེ་ལྟ་དེ་ལྟར་གཏི་མུག་མུན་པ་ཤིན་ཏུ་འཐུག་པོར་འགྱུར། ཇི་ལྟ་ཇི་ལྟར་འགྲོ་བ་ཀུན་ལ་སྡུག་བསྔལ་འདུ་ཤེས་བསྐྱེད། ད་ང་རང་ཚོ་སྡུག་བསྔལ་བདེན་པའི་སྟེང་གི་ཁྱད་ཆོས་བཞི། མི་རྟག་སྡུག་བསྔལ་སྟོང་པ་བདག་མེད། བྱས་ཙང་། འཁོར་བ་སྡུག་བསྔལ་བ་ཡིན་པ་དེ་ག་ཚོད་བསམ་བློ་བཏང་ན་ཨ་ནི་འཁོར་བ་ལ་ཆགས་པའི་ཆགས་པ་ཆུང་དུ་འགྲོ་གི་རེད། ཇི་ལྟར་འགྲོ་བ་ཀུན་ལ་སྡུག་བསྔལ་འདུ་ཤེས་བསྐྱེད། དེ་ལྟ་དེ་ལྟར་གཏི་མུག་མུན་པ་ཤིན་ཏུ་སྲབ་མོར་འགྱུར། ཇི་ལྟ་ཇི་ལྟར་སྡུག་པ་བསྒོམ་པ་ཤིན་ཏུ་གནག་སྡུག་པ་ཟེར་ཡ་དེ་ཨ་ནི་ག་རེ་ཟེར་དེ་རེད། ཡིད་དུ་འོང་བ། ཇི་ལྟ་ཇི་ལྟར་སྡུག་པ་བསྒོམ་པ་ཤིན་ཏུ་རྣམ་འཕེལ་ཞིང་། དེ་ལྟ་དེ་ལྟར་འདོད་ཆགས་མེ་ལྕེ་ཤིན་ཏུ་འཕྲོ་བར་འགྱུར། ཇི་ལྟ་ཇི་ལྟར་མི་སྡུག་པ་བསྒོམ་པ། མི་སྡུག་པ་བསྒོམ་པ་ཟེར་ཡ་དེ་ཨ་ནི་མི་གཙང་བ། མི་གཙང་བའི་རང་བཞིན་སྒོམ་ཡ། རེད་བ། མི་སྡུག་བསྒོམས་པ་ཤིན་ཏུ་འཕེལ་གྱུར་པ། དེ་ལྟ་དེ་ལྟར་འདོད་ཆགས་མེ་ལྕེ་ཤིན་ཏུ་རྩེ་ཞིར་གྱུར། ཞེས་ཐོག་མ་མེད་པ་ནས་སྲིད་པའི་ཕུན་ཚོགས་ལ་བདེ་བར་འཛིན་པ་དང་། སྡུག་པའི་རྣམ་པར་སྒྲོ་འདོགས་པ་གོམས་པའི་གཉེན་པོར་སྡུག་བསྔལ་དང་མི་སྡུག་པ་བསྒོམ་པ་གོམས་པར་བྱས་ནས་དེ་དག་ལྡོག་ལ། མ་བསྒོམས་ན་གཏི་མུག་དང་འདོད་ཆགས་འཕེལ་ནས་སྲིད་པའི་འཁོར་ལོ་བསྐོར་བར་གསུངས་པས། སྲིད་པའི་ཉེས་དམིགས་བསྒོམ་པ་གནད་དུ་ཆེའོ། ཡ་དེ་བར་དུ་པེན་སིལ་རྟགས་སྐྱོན། འདི་ཡན་ཆད་དེ་ག་རེ་རེད་ལབ་ན། མཚམས་སྦྱོར་རེད་མཚམས་སྦྱོར། ག་རེ་མཚམས་སྦྱོར་རེད་ལབ་ན། སྐྱེས་བུ་ཆུང་ངུ་གི་ལམ་ནས་འབྲིང་གི་ལམ་ཨ་ནི་སྒོམ་ཡག་གི་བར་དུ་དེ་མཚམས་སྦྱོར་བ་རེད། སྐྱེས་བུ་ཆུང་ངུ་གི་ལམ་སྒོམ་པ་ཙམ་གྱིས་ཆོག་ཤེས་མ་བྱས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཡང་སྒོམ་དགོས་རེད། སྒོམ་དགོས་པའི་གི་རྒྱུ་མཚན་དེ་དེ་རེད་བཤད་པ་རེད། ཡག་པོ་འདུག་བ། ད་དེ་བྱས། ད་དེར་མར་འགྲོ་ན། དེའི་ཕྱིར་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། ཡ་ད་དེ་པེན་སིལ་གྱི་རྟགས་སྐྱོན་ཨ་ས་བཅད་སླེབས་པ་རེད་ས་བཅད། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་ས་བཅད་དེ་མགོ་ག་ནས་བཙུགས་ཀྱི་རེད་ཟེར་ན་དེ་རེད་ད། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་བ་བྱས། འོ་ཡ། འོ་བློ་སྦྱང་བ་ལ་བཞི། ད་ད་ལྟ་འདི་ལ་བློ་སྦྱང་ཟེར་ཚིག་འདི་སླེབས་ཚར་ཡིན་ཙང་བློ་སྦྱང་ཞེས་པའི་དོན་དེ་གཉིས་ཡོད་རེད་བ། སྤྱིར་བཏང་ང་ཚོ་བློ་སྦྱོང་སྦྱང་ཟེར་ཡ་དེ། དཔེར་ན་སྡིག་པ་སྦྱོང་ལབ་པ་ཡིན་ན་སྡིག་པ་མེད་པ་བཟོ་བ་ནང་བཞིན། བློ་ངན་པ་མེད་པ་བཟོ་བ་ལ་བློ་སྦྱང་ཟེར་གོ་ཡ་གཅིག་ད་ཡང་ཡོན་ཏན་སྦྱོང་ལབ་པ་ཡིན་ན་ཡོན་ཏན་མ་སྐྱེས་པ་མ་ཐོབ་པ་ཐོབ་པར་བྱེད་པ་ལ་ཡོན་ཏན་སྦྱོང་ལབ་པ་ནང་བཞིན་བྱས་ནས། ཡང་བློ་སྦྱོང་ཟེར་དུས་བསམ་བློ་ཡག་པོའི་རིགས་འདི་བློ་ག་ཟེར་རེད། མ་སྐྱེས་པ་སྐྱེས་སྐྱེས་པ་གོང་འཕེལ་དུ་བཏང་བ་དེ་ལ་བློ་སྦྱོང་གཉིས་རེད། དེ་གཉིས་ཀྱི་ནང་ནས་ད་ལྟ་དེ་ལ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་ཟེར་དུས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་མ་ཐོབ་པ་ཐོབ་པར་བྱེད་ཡ། མ་སྐྱེས་པ་སྐྱེས་པར་བྱེད་ཡ། དེ་འདྲའི་གི་ཆེད་དུ་བློ་སྦྱོང་ཟེར་དུས་ཙམ་པ། བློ་གོང་འཕེལ་དུ་བཏང་ཡ་དེ་རེད། བློ་བཟང་པོ་གོང་འཕེལ་དུ་བཏང་ཡ། སྐབས་འདིར་ག་རེ་བློ་བཟང་པོ་རེད་ལབ་ན། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་དེ་བློ་བཟང་པོ་ལ་བཞག་དེ་འདྲས་དེ་རང་གི་རྒྱུད་ལ་སྐྱེས་ནས་གོང་འཕེལ་དུ་ཡང་གཏོང་དགོས་པ་ཡིན་ཙང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ། ར་འཕྲོད་སོང་བ། འོ་ད་འདུག་སེ་ཡིན་ད། རིམ་པ་ལ་བློ་སྦྱང་བ་ལ་བཞི། བསམ་པ་སྦྱང་བ་དངོས། དེ་སྐྱེ་བའི་ཚད། དེ་ལ་ལོག་རྟོག་བསལ་བ། ཐར་པར་བགྲོད་པའི་ལམ་གྱི་རང་བཞིན་གཏན་ལ་དབབ་པའོ། བྱས། དང་པོ་ལ་གཉིས། ད་བསམ་པ་སྦྱང་བ་དངོས་དེ་རེད། དང་པོ་ལ་གཉིས། ཐར་པ་དོན་གཉེར་གྱི་བློ་ངོས་བཟུང་བ་དང་དེ་སྐྱེ་བའི་ཐབས་སོ། ད་ཐར་པ་དོན་གཉེར་གྱི་བློ་ག་རེ་ག་རེ་ཡིན་པ་ངོས་བཟུང་ཡ་དང་། དེ་ནི་དེ་སྐྱེད་པར་བྱེད་པའི་ཐབས་ལམ་ག་རེ་ཡིན་པ་དེ་རེད། ད་དང་པོ་འདི་ངོ་ཤེས་དགོས་འདུག་བ། ཐར་པ་དོན་གཉེར་གྱི་བློ་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་རེད། འདི་ཤེས་དགོས་རེད། ད་ལྟ་ང་ཚོ་མང་པོ་ཅིག་གིས་ཐར་པ་ངོ་ཤེས་ཀྱི་ཡོད་མ་རེད། ཐར་པ། ཐར་པ་དོན་གཉེར་གྱི་བློ་ཞེས་པའི་ཐར་པ་ཟེར་མཁན་དེ་ག་འདྲ་ཅིག་རེད། འདི་ཤེས་དགོས་རེད། ད་འདི་ལ་འདུག་བ། དང་པོ་ནི། ཐར་པ་ཞེས་པ་ནི། ཐར་པ་ཞེས་པ་ནི་བཅིངས་པ་ལས་གྲོལ་བ། ཐར་པ་ཟེར་དུས་གྲོལ་བ། ག་རེ་གྲོལ་བ། བཅིངས་པ་ལས་གྲོལ། རེད་བ། ད་བཅིངས་པ་ལས་གྲོལ་ཟེར་དུས་ག་རེ་བཅིངས། སུ་ཡིས་བཅིངས། གང་དུ་བཅིངས། འོ་ད་འདི་ཤེས་དགོས་རེད་བ། ད་དེ། དེ་ཡང་། ལས་དང་ཉོན་མོངས་གཉིས་ནི་འཁོར་བར་འཆིང་བྱེད་ཡིན་ལ་ཟེར་ཨ་འདུག་བའོ་ཅ་གི་གུ་ཅི་ང་ཟེར་བཅིངས་ཟེར་དུས་འདས་ཚིག་འའོ་ཆ་གི་གུ་ཆི་ང་འཆིང་ཟེར་དུས་ད་ལྟ་བ། དེ་འདྲ་ཡིན་པ་ཡིན་དུས། འཆིང་བར་བྱེད་མཁན་དེ། འཁོར་བ་ལ་འཆིང་བར་བྱེད་མཁན་སུ་རེད་ལབ་ན་ལས་དང་ཉོན་མོངས་གཉིས་དེ། དེ་ཡང་ལས་དང་ཉོན་མོངས་གཉིས་ནི་འཁོར་བར་འཆིང་བྱེད་ཡིན། འཆིང་བྱེད་ཀྱི་ཐག་པ་ནང་བཞིན་དེ་དེ་ཡིན་ལ་འཆིང་བྱེད་ཡིན་ལ། དེ་གཉིས་ཀྱི་དབང་གིས། ཁམས་ཀྱི་དབང་། དེ་གཉིས་ཀྱི་དབང་གིས་ཟེར་དུས་ལས་ཉོན་གཉིས་ཀྱི་གཞན་དབང་དུ་སོང་ནས་བྱས། ད་ལས་ཉོན་གཉིས་གཞན་དབང་དུ་སོང་ནས། འཁོར་བ་ལ་བཅིངས་ལབ་དུས་ཙམ་པ་འཁོར་བ་བཞག་སྟངས་འདི་ལ་ཁམས་ཀྱི་སྒོ་ནས་བཞག་པ། སྐྱེ་བའི་སྒོ་ནས་བཞག་པ། འགྲོ་བའི་སྒོ་ནས་བཞག་པ་མང་པོ་ཡོད་རེད་བ། ད་ཁམས་ཀྱི་ཐོག་ནས་སྐད་ཆ་བཤད་ན་ཁམས་ཀྱི་དབང་གིས་འདོད་ཁམས་ལ་སོགས་པ་གསུམ་ལ་ད། ཁམས་གསུམ། འདོད་ཁམས་གཟུགས་ཁམས་གཟུགས་མེད་གསུམ་དེ་ཁམས་ཀྱི་དབང་དུ་བྱས་ནས་འཁོར་བ་ལ་འཁོར་ས་གཅིག་དེ་བྱས། འགྲོ་བའི་ཆ་ནས་ཟེར་དུས་འགྲོ་བའི་སྒོ་ནས་སྐད་ཆ་བཤད་ན། འགྲོ་བའི་ཆ་ན་ལྷ་ལ་སོགས་པ་ལྔའམ་དྲུག་ཟེར་རེད་ད། འགྲོ་བ་རིགས་ལྔ། འགྲོ་བ་རིགས་དྲུག་ལྔ་བརྩིས་པ་ཡིན་ན། ལྷ་མ་ཡིན་དེ་འགྲོ་བ་རིགས་ལྔ་ཀ་ནང་ལ་འདུ། ལྷ་མ་ཡིན་ལོགས་སུ་བརྩི་དགོས་མ་རེད། ལྷ་མ་ཡིན་ལོགས་སུ་བརྩིས་ན་འགྲོ་བ་རིགས་དྲུག་འོ་ད་དེ་རེད། འགྲོ་བའི་ཆ་ན་ལྷ་ལ་སོགས་པ་ལྔའམ་དྲུག་དང་དེ་བྱས། སྐྱེ་གནས་ཀྱི་སྒོ་ནས་ཡང་སྐྱེ་གནས་ཀྱི་སྒོ་ནས་འཁོར་བ་ག་འདྲས་བཞག་གི་རེད་ལབ་ན། སྐྱེ་གནས་ཀྱི་སྒོ་ནས་གནས་ལ་སོགས་པ་བཞི་ཟེར་དུས་མངལ་སྐྱེས། སྒོང་སྐྱེས། དྲོད་སྐྱེས། རྫུས་སྐྱེས་བྱས་ནས་བཞི། འོ་ད་འདི་རེད་དོ། ཁམས་ཀྱི་སྒོ་ནས་གསུམ། འགྲོ་བའི་སྒོ་ནས་དྲུག་སྐྱེ་གནས་ཀྱི་སྒོ་ནས་ཨ་ནི་བཞི། སྐྱེ་གནས་ཀྱི་སྒོ་ནས་མངལ་ལ་སོགས་པ་བཞིར། ཕུང་པོ་ཉིང་མཚམས་སྦྱོར་བ་ད་འདི་རེད་དོ། ད་གིན་ནས་ཞུས་ཡིན་པ། འཁོར་བ་ལ་ཆགས་ཆགས་ལབ་ཡ་དེ་ཕུང་པོ་ལ་ཆགས་ཡ་རེད། ག་རེ་ཟེར་ན་འཁོར་བ་ལ་སྐྱེས། འཁོར་བ་ལ་འཆིང་ལབ་ཡ་དེ། འཁོར་བ་ལ་བཅིངས་ལབ་ཡ་གི་བཅིངས་ས་དེ་ཕུང་པོ་དེ་རེད་དོ། བྱས་ཙང་བདག་དེ་ཕུང་པོ་ནང་ལ་འཛུལ་ན་ཨ་ནི་ཕུང་པོ་དེ་ཡི་གཞན་དབང་ལ་ཕྱིན་ཚར་ད་སོ་སོ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་འདུག་བ། ག་ས། ཕུང་པོ་ཉིང་མཚམས་སྦྱོར་བ་ནི་བཅིངས་པའི་ངོ་བོ་ཡིན། བཅིངས་པའི་ངོ་བོ་ཟེར་དུས་བཅིངས་པའི་དོན། ཡ་ད་ཁྱེད་རང་ཚོ་འདི་ལ་ད་དང་པོ་ཉིད་ལ། དང་པོ་ཉིད་ལ་འདི་ཅིག་ཤེས་པ་བྱས་ཨ། ད་ལྟ་རྡོག་རྡོག་དེ། འཁོར་བ་ལ་བཅིངས་ཨ་ལེ་ངེད་ལ་དེ་ཞུ་བ། ཐར་པ་ཞེས་པ་དེ་ག་རེ་རེད། གྲོལ་བ། གྲོལ་ལོ་ཟེར་དེ་ག་རེ་རེད། བཅིངས་པ་ལས་གྲོལ། བཅིངས་པ་ལས་གྲོལ་ལོ་ཟེར་དེ་ག་རེ་རེད། འཁོར་བར་བཅིངས་པ་ལས་གྲོལ། འཁོར་བར་བཅིངས་ཟེར་དེ་ག་རེ་རེད། འཁོར་བའི་ཕུང་པོར་ཉིང་མཚམས་སྦྱོར་བ་དེ། བྱས་ཙང་ཀ་འཁོར་བའི་ཕུང་པོ་ལ་ཉིང་མཚམས་སྦྱོར་བ་ཟེར་དུས་ཙམ་པ་ག་རེ་རེད། རྟེན་འབྲེལ་ཡན་ལག་12ཀྱི་ནང་གི་11པ་སྐྱེ་བ་དེ་རེད། ལས་ཉོན་གྱི་དབང་གིས་སོ་སོ་རང་ཉིད་ལས་དང་ཉོན་མོངས་ཀྱི་དབང་གིས་ག་ས། ལས་དང་ཉོན་མོངས་ཀྱི་དབང་གིས་འཁོར་བའི་སྐྱེ་བ། འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་ནུས་པ་ལས་ཅིག་བསགས། ལས་དེ་ལ་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་ལས་ཀྱི་ནུས་པ་ཤུགས་ཆེན་པོ་ཆགས་དུས་ཨ་ནི། ག་རེ་ཟ། ཤུགས་ཆེན་པོ་ཆགས་ཡོང་དུས་ཙམ་པ་ཨ་ནི་10པ་སྲིད་པ། ད་10པ་སྲིད་པ་རྟེན་འབྲེལ་ཡན་ལག་12ཀྱི་ནང་གི་10པ་སྲིད་པ་དེ་ཨ་ནི་11པ་སྐྱེ་བའི་གི་དངོས་རྒྱུ་རེད། ད་10པ་སྲིད་པ་དེ་སླེབས་ཚར་བའི་གཞུག་གུ་ལ་འཁོར་བ་ལ་སྐྱེ་ཡ་གི་ལས་ཤུགས་ཆེ་ཤོས་དེ་རེད་བ། འཁོར་བ་ལ་སྐྱེ་བའི་ལས་ཤུགས་ཆེ་ཤོས་དེ་རྟེན་འབྲེལ་ཡན་ལག་12ནང་གི་10པ་སྲིད་པ་དེ་ཡིན་དུས། ད་དེ་འདྲའི་གི་ལས་ཤུགས་ཆེན་པོ་དེའི་དབང་གིས་ཨ་ནི་ག་པར་ཆགས་ཀྱི་ཡོད་རེད། སོ་སོ་རང་ཉིད་འཁོར་བ་ལ་འཁོར་བསྡད་མཁན་གྱི་འགྲོ་བ་རང་ཉིད་སོ་སོ་རང་ཉིད་ཨ་ནི། གཅིག་གི་ལྷ་ད་འགྲོ་བ་རིགས་དྲུག་དཔེར་ན་ང་ཚོ་མི་འདྲ་བོ་ཅིག་ཡིན་ན་ང་ཚོ་མི་འདྲ་བའི་དབང་བཏང་ན། མི་ཡིན་མཁན་གྱི་ཨ་ནི་ཕ་དང་མ་གཉིས་ཨ་ནི་ཉིན་ག་ཚོད་རེད་ཁོ་རང་གཉིས་འདུག་དེ་འདྲའི་ཅིག་གི་སྐབས་ལ་ཨ་མའི་མངལ་གྱི་ནང་ལ་ཨ་ནི་འདི་ཆགས། ཕ་མ་གཉིས་ཀྱི་ས་བོན་གཉིས་འདུས་པ་ལ་བརྟེན་ནས་ཨ་ནི་འདི་ཆགས། དེ་འདྲའི་གི་ཕ་མའི་ཁུ་ཁྲག་འདུས་པ་དེའི་ནང་ལ། འོ་ད་10པ་སྲིད་པའི་གི་ལས། འོ་དེ་གི་ཤུགས་ཀྱིས་ཨ་ནི་སོ་སོ་རང་ཉིད་སྐྱེ་བ་སྔ་མ་ག་པར་ཡོད་ན་ཡང་དེ་འདྲའི་གཅིག་ནས་ཨ་མའི་མངལ་གྱི་ནང་ལ་འདུག་སེ་མར་ཉིང་མཚམས་སྦྱོར། ཨ་མའི་མངལ་གྱི་ནང་དུ་འདུག་སེ་ཉིང་མཚམས་སྦྱོར་བ་དང་། དཔེར་ན་མི་གཅིག་མགྲོན་ཁང་གི་ནང་ནས་ལྡེ་མིག་འདུག་བྱས་ནས་མགྲོན་ཁང་ནང་ལ་འཛུལ་བ་དང་ད་ངའི་མགྲོན་ཁང་། ངའི་ཁང་མིག་ངའི་པེ་ཤ་སྤྲད་ས་ངའི་རེད་ལབ་པ་ནང་བཞིན། ཕ་མའི་ཁུ་ཁྲག་ནང་ལ་རང་གི་རྣམ་ཤེས་དེ་འདུག་སེ་ཞུགས་པ་དང་ངའི་ལུས་ཟེར་ཅིག་བདག་པོ་རྒྱག་འགྲོ་གི་ཡོད་རེད། དེ་ནི་ཕུང་པོ་གྲུབ་པ་རེད། བྱས་ཙང་ད་ཕུང་པོའི་ནང་ལ་འཛུལ། ཕུང་པོ་དེ་གི་རང་གི་ཕུང་པོ་དེ་ལ་ཡང་ཆགས་ནས་ངའི་ལུས་ཟེར་ཅིག་སླེབས་རེད། ངའི་གི་ཕུང་པོ་སླེབས་པ་རེད། སོ་སོ་རང་ཉིད་ཕུང་པོ་དེ་གི་གཞན་དབང་ལ་ཕྱིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་དེ་ལ་འཁོར་བར་བཅིངས་པའི་དོན་ག་རེ་རེད་ལབ་ན། ཕུང་པོ་ཉིང་མཚམས་སྦྱོར་བ་དེ་རེད། འོ་ད་པེན་སིལ་གྱི་རྟགས་རྒྱག་པེན་སིལ་གྱི་རྟགས་རྒྱག་འཁོར་བར་བཅིངས་ཞེས་པའི་དོན་ཤོག་ལབ་ན། འཁོར་བའི་ཕུང་པོར་ཉིང་མཚམས་སྦྱོར་བ་དེ་རེད་དོ་བ། འོ་ཕུང་པོ་ཉིང་མཚམས་སྦྱོར་བ་དེ་རེད་དོ་བ། ཉིང་མཚམས་སྦྱོར་བ་ནི་བཅིངས་པའི་ངོ་བོ་ཡིན་པས། དེ་ལས་གྲོལ་བ་ནི་ཨ་ནི་ཐར་པའོ། ད་ར་འཕྲོད་སོང་ཨ། བྱས་ཙང་འདི་ཟེར་དུས། གང་ལྟར་དོན་དག་མདོར་བསྡུས་ན། འཁོར་བའི་ཕུང་པོ་ཉིང་མཚམས་སྦྱོར་བ་ལས་ཨ་ནི་ཐར་སོང་ན་གྲོལ་སོང་ན་ཐར་སོང་ན་ཐར་པ་རེད། དེ་ཡིན་དུས་འཁོར་བ་ལ་བཅིངས་ལབ་ཡ་དེ་ཕུང་པོ་ཉིང་མཚམས་སྦྱོར་བ་ལ་སྦྱར། འོ་ཡ། བྱས་ཙང་ཀ་དཔེ་ཆ་དེ་ཚོ་རེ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 ་སློབ་སྦྱོང་བྱས་ན་ཚིག་ཁོ་རང་གསར་པ་ཨམ་ཅོག་ལ་གོ། དེ་ལ་བརྟེན་ནས་དོན་དག་གོ་ཡོང་དུས་ཆོས་ཀྱི་གོ་བ་མང་པོ་ཅིག་རག་གི་འདུག་བ། འོ་དེ་བཤད་ང་ཚོ་འཁོར་བ་ལ་འཁོར་འཁོར་ལ་ག་འདྲས་འཁོར་རེད་ག་འདྲས་རེད་འཁོར་ཟེར་དོན་ག་རེ་ཟེར་ན་ལབ་ཐུབ་མ་རེད་བ། བྱས་ཙང་འཁོར་ཞེས་པའི་དོན་དེ་འཁོར་བ་ཉིང་མཚམས་སྦྱོར་བ་དེ། འོ་ད་དེར་ཕུང་པོ་ཉིང་མཚམས་སྦྱོར་བ་ནི་བཅིངས་པའི་ངོ་བོ་ཡིན་པས། དེ་ལས་གྲོལ་བ་ནི་ཐར་པའོ། འདི་བར་དུ་ཐར་པ་ངོ་སྤྲོད། ཐར་པ་ངོ་སྤྲོད་ནས་ད་གཞི་ནས་ཐར་པ་དོན་གཉེར་གྱི་བློ་ཟེར་ན་ག་རེ་ཟེར་གི་རེད་ལབ་ན། དེ་ཐོབ་པར་འདོད་པ་ནི་ཐར་པ་དོན་དུ་གཉེར་བའི་བློའོ་ཟེར་བ་རེད་སོང་བས། དེ་ཐོབ་པར་འདོད་པ་ག་རེ་དེ། དེ་ཐོབ་པར་འདོད་ཞེས་པའི་དེ་ཞོག་འཁོར་བར་ཉིང་མཚམས་སྦྱོར་བ་དེ་འཁོར་བ་བཅིངས་པ་དེ་བཞག་ འཁོར་བར་ཉིང་མཚམས་སྦྱོར་བ་ལས་ཐར་པ་དེ་ཐར་པ་བཞག་དེ་འདྲའི་གི་ཐར་པ་དོན་དུ་གཉེར་བའི་བློ་དེ་རེད་འདུག་བ། བྱས་ཙང་ང་རང་ཚོ་གཅིག་གི་ཆོས་ལུགས་གཞན་དང་གཞན་གྱི་ཐར་པ་ཟེར་དུས་ས་ཆ་སོ་རབ་ཅིག་བཤད་ནས་ས་ཆ་འདི་འདྲའི་ཅིག་ལ་ཁྱོད་རང་སླེབས་ན་ཐར་པ་ཐོབ་རེད་ལབ་ཟེར་འདི་རེད་མི་འདུག་བ། ནང་པ་སངས་རྒྱས་པའི་ལུགས་ལ་ཐར་པ་ཟེར་ཡ་དེ་སོ་སོ་རང་གི་ངོས་ནས་འཁོར་བར་བཅིངས་པ་ལས་ཐར་པའི་གི་གནས་སྐབས་ཅིག་བཟོས། དེ་འདྲའི་གི་ཐར་པའི་གནས་སྐབས་འདི་འདྲས་ཅིག་ང་ཐོབ་པ་བྱེད་ཀྱི་ཡིན་ཟེར་མཁན་གྱི་བློ་དེ་ལ་ཐར་པ་དོན་གཉེར་བློ་རེད་འདུག་བ། བྱས་ཙང་འདི་ཡིན་དུས། ཐར་པ་ཟེར་ཡ་དེ་ས་ཆ་ལོག་ས་ཆ་འདྲ་པོ་ཅིག་གང་ཡང་མི་འདུག་བ། རེད་དོ། རང་ཉིད་འཁོར་བར་བཅིངས་པ་ལས་གྲོལ་ན་ཐར་པ་རེད་འདུག་བ། ཐར་པ་ཐོབ་ཟེར་དེ་དེ་རང་རེད་འདུག་བ། འཁོར་བའི་བཅིངས་པ་ལས་གྲོལ་ཡ་དེ་རེད་འདུག་བ། འོ་ད་དེ་ཤེས་དགོས་པ་རེད། དེ་འགྲིག་སོང་། ཐར་པ་དེ་ཡང་ལས་ཉོན་གྱི་འདུ་བྱེད་བྱུང་ནས་ཞིག་པ་ལ་མི་བྱ་སྟེ། སྐྱེས་པ་རྣམས་དུས་གཉིས་པར་མི་སྡོད་པ་ནི་གཉེན་པོ་བསྒོམ་པ་སོགས་ཀྱི་རྐྱེན་ལ་མི་ལྟོས་པས་ཐམས་ཅད་ཀྱང་འབད་པ་མེད་པར་གྲོལ་བའི་སྐྱོན་དུ་འགྱུར་རོ། དེས་ན་གཉེན་པོ་མ་སྐྱེས་ན་མ་འོངས་པར་ཉིང་མཚམས་སྦྱོར་བར་འགྱུར་བ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཉིང་མཚམས་སྦྱོར་བ་ལོག་པའོ། ཡ་དེ་བར་དུ་པེན་སིལ་གྱིས་རྟགས་བརྒྱབ། འདི་ཡན་ཆད་ག་རེ་ཕྱིན་སོང་། ཐར་པ་དོན་གཉེར་གྱི་བློ་ངོས་བཟུང་བ་ཟེར་ཏེ་ཚར་སོང་། ད་ས་བཅད་གཉིས་པ་དེ། གཉིས་པ། དེ་སྐྱེད་པའི་ཐབས་ནི། དཔེར་ན་སྐོམ་པའི་སྡུག་བསྔལ་ཞི་བ་ལ་ཐོབ་འདོད་བྱུང་བ་དེ། སྐོམ་པའི་གདུང་བ་ལ་མི་ལྟོས་པའི་རྣམ་པར་མཐོང་བ་ལ་རག་ལས་པ་བཞིན་དུ་ཉེར་ལེན་གྱི་ཕུང་པོའི་སྡུག་བསྔལ་ཉེ་བར་ཞི་བའི་ཐར་པ་ལ་ཐོབ་འདོད་འབྱུང་བ་ཡང་ཉེར་ལེན་གྱི་ཕུང་པོ་སྡུག་བསྔལ་བའི་རང་བཞིན་ཅན་གྱི་ཉེས་དམིགས་མཐོང་བ་ལ་རག་ལས་པས་སྲིད་པའི་ཉེས་དམིགས་བསྒོམས་ནས་དེ་ལ་དེ་ཞུ་བ། སྲིད་པའི་ཉེས་དམིགས་བསྒོམས་ནས་པེན་སིལ་གྱིས་རྟགས་བརྒྱབ། བྱས་ཙང་ད་འདི་ལ་ཡ། སྐྱེས་བུ་འབྲིང་གི་ལམ་སྒོམ་དུས་གཉིས་མ་གཏོགས་ཡོད་མ་རེད། གཅིག་ག་རེ་འཁོར་བའི་ཉེས་དམིགས་སྒོམ་ཡ། གཅིག་ག་རེ་རེད། ཨ་ནི་ཐར་པའི་ཕན་ཡོན་སྒོམ་ཡ་དེ་རེད། དེ་ཡིན་པ་ཡིན་ཙང་འཁོར་བའི་ཉེས་དམིགས་ཟེར་ཡ་དེ་ལ་སྲིད་པའི་ཉེས་དམིགས་ཟེར་གི་དེ་གཉིས་གཅིག་པ་རེད། སྲིད་པའི་ཉེས་དམིགས་ཞེས་པ་དེ་ལ་པེན་སིལ་གྱིས་རྟགས་བརྒྱབ་ལབ་དགོས་ཡ་དེ་སྲིད་པའི་ཉེས་དམིགས་དང་འཁོར་བའི་ཉེས་དམིགས་གཅིག་པ་རེད། བྱས་ཙང་ཀ་སྲིད་པའི་ཉེས་དམིགས་འཁོར་བའི་ཉེས་དམིགས་བསྒོམས་ནས་དེ་ལ་འདོར་འདོད་ཀྱི་བློ་མ་སྐྱེས་ན་སྡུག་བསྔལ་དེ་ཞི་བ་ལ་ཐོབ་འདོད་མི་འབྱུང་སྟེ་400་པ་ལས། གང་ལ་འདིར་འགྱོད་ཡོད་མིན་པ། དེ་ལ་ཞི་དགོས་ག་ལ་ཡོད། རང་ཁྱིམ་ལ་བཞིན་སྲིད་པ་ནི། འདི་ནས་འབྱུང་བའང་བྱ་བ་དཀའ། ཞེས་གསུངས་པའི་ཕྱིར་རོ། དེ་བཞག་ད་ཡ་དེ་པེན་སིལ་གྱི་རྟགས་ཅིག་བསྐྱོན་ཨང་། དེ་ལ་པེན་སིལ་གྱི་རྟགས་ཅིག་བསྐྱོན། ད་དེ་ནས་དེ་གཟིགས་ཨ། དེབ་བརྒྱད་པ་དེ་གཟིགས་ཨ། ད་གིན་གྱི་མཚམས་དེར་མར་ཅིག་ཀློག་གི་ཡིན་ད། དེ་རེད། ད་གིན་མཚམས་དེ་གཟིགས་ཨ། ད་གིན་གྱི་མཚམས་དེར་མར། ད་གིན་ཤོག་གྲངས་དེ་འདི་ཡིན་པ། 163། ཐིག་ཕྲེང་དྲུག་པ། དེ་བས་ན་དེ་ལྟར་འཁོར་བ་ལ་ངེས་པར་འབྱུང་བའི་ངེས་འབྱུང་བསྒོམ་པ་དེ་གནད་ཆེ་ཞིང་། དེ་བསྒོམ་པའི་སྐབས་གནད་འགག་ས་བཅད་གཉིས་ཤེས་དགོས། དེ་ནི་ཐར་པ་དོན་གཉེར་གྱི་བློ་ངོས་བཟུང་བ་དང་དེ་སྐྱེད་པའི་ཐབས་སོ། དང་པོ་ནི་ཐར་པ་ཞེས་པ་བཅིངས་པ་ལས་གྲོལ་བ་སྟེ། དེ་ཡང་ལས་དང་ཉོན་མོངས་གཉིས་ནི་འཁོར་བ་འཆིང་བྱེད་ཡིན་ཞིང་། དེ་གཉིས་ཀྱི་དབང་གིས་ཁམས་གསུམ་དང་འགྲོ་བ་དྲུག་དང་སྐྱེ་གནས་བཞིར་ཕུང་པོ་ཉིང་མཚམས་སྦྱོར་བ་ནི་བཅིངས་པའི་ངོ་བོ་ཡིན་ལ། གཉེན་པོ་སྐྱེས་པའི་སྟོབས་ཀྱིས་དེ་ལས་གྲོལ་བ་ནི་ཐར་པ་ཡིན་པས། དེ་ཐོབ་པར་འདོད་པ་ནི་ཐར་པ་དོན་གཉེར་གྱི་བློ་ཡིན། དེ་ཡང་ཞིབ་པར་བྱས་ན། དང་པོ་འཁོར་བ་བསམ་པ་ལ་གང་འཁོར་བ་དང་། གཉིས་པ་གང་དུ་འཁོར་བ། གསུམ་པ་གང་གིས་འཁོར་བ། བཞི་པ་ཚུལ་ཇི་ལྟར་འཁོར་བ་བཞི་དང་། གཉིས་པ་ཐར་པ་བསམ་པ་ལ་ཡང་། ཤོག་གྲངས་164་རྒྱབ་ལོགས་དེ་གཟིགས་ཨ། དང་པོ་གང་ཐར་དགོས་པ་དང་། གཉིས་པ་གང་དུ་ཐར་བ། གསུམ་པ་གང་གིས་ཐར་བ། བཞི་པ་ཚུལ་ཇི་ལྟར་ཐར་བ་བཅས་བཞི་ཤེས་ན་འཁོར་བ་དང་ཐར་པའི་ཚུལ་གསལ་བར་ཤེས་ལ། ཡང་གདུལ་བྱ་དབང་རྣོན་ལྟར་ན་འཁོར་བ་དང་ཐར་པ་གཉིས་མཐའ་དཔྱོད་པའི་ཚུལ་གྱིས་ཤེས་པར་འདོད་ན་ཐར་པའི་སྐབས་དང་པོ་གང་ཐར་དགོས་པ་དང་། གཉིས་པ་གང་དུ་ཐར་པ། གསུམ་པ་ཐར་པ་ཡོད་པའི་རྒྱུ་མཚན། བཞི་པ་གང་གིས་ཐར་པ། ལྔ་པ་ཚུལ་ཇི་ལྟར་ཐར་པ་བཅས་དོན་ཚན་ལྔ་ཡི་སྒོ་ནས་ངེས་ཤེས་སྐྱེ་དགོས་པ་ལྟར་སྐྱེས་ན་ཐར་པ་དོན་གཉེར་གྱི་བློ་ཡི་དོན་ལེགས་པར་ཤེས་པ་ཡིན་ལ། དེའི་ཚུལ་ཁོ་བོས་བྲིས་པའི་ནང་ཆོས་དེབ་ཕྲེང་དྲུག་པ་ལས་ཤེས་པར་བྱ། དེ་པེན་སིལ་གྱི་རྟགས་བརྒྱབ། བྱས་ཙང་ཀ་ངས་ཡང་ད་བྲིས་བཞག་པའི་ནང་ཆོས་དེབ་ཕྲེང་དྲུག་པ་ཡོད་བ། དེ་ནང་ལ་དེའི་མིང་དེ་རྟེན་འབྲེལ་དང་བདེན་བཞི། བདེན་བཞི་བསྟན་པའི་ཨ་ནི་ག་རེ། རྟེན་འབྲེལ་དང་བདེན་བཞི། འདི་རེད་ཨ་ལས། དཔེ་ཆ་འདི་གི་མིང་འདི་རེད། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལས་བྱུང་བའི་ནང་ཆོས་ཀྱི་རྩ་བ། རྟེན་འབྲེལ་དང་བདེན་བཞི་ངོ་སྤྲོད་སྙིང་པོ། འོ་ད་འདི་ནང་ལོགས་ལ། ཐར་པའི་འགྲེལ་བཤད། འཁོར་བ་དང་ཐར་པའི་འགྲེལ་བཤད་གསལ་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་། ཁྱེད་རང་ཚོ་རྒྱས་པ་བྱས་ནས་ཟུར་དུ་རང་སྦྱོང་བྱས་ན་དེ་ངེས་པར་དུ་གནང་རེད་སོང་ང་། འདི་རེད། ཁོ་བོས་བྲིས་པའི་ནང་ཆོས་དེབ་ཕྲེང་དྲུག་པ་ལས་ཤེས་པར་བྱའོ། གཉིས་པ་ཐར་པ་དོན་གཉེར་བློ་སྐྱེ་བའི་ཐབས་ནི་བདེན་བཞི་དང་རྟེན་འབྲེལ་12་བསྒོམ་པ་ལས་འབྱུང་། དེ་བསྒོམ་པའི་ཚུལ་གཤམ་གསལ་ལས་ཤེས་པར་བྱ་སྟེ་བཞག་འོ་ཡ། ད་ད་རིང་ང་རང་ཚོ་ག་ཟེར་དགོས་རེད། ཁྲིད་མཚམས་དེ་དེ་བཞག་དགོས་ས་རེད། དེ་སླེབས་སོང་ད། དེ་ཞུ་བ་ད་སྐར་མ་གཅིག་འདུག་བ་དེ། ད་ལྟ་བཞི་བརྒྱ་པའི་ལུང་དེ་ཅིག་ཞུ་གི་ཡིན་ད། བཞི་བརྒྱ་པ་ལས། གང་ལ་འདིར་འགྱོད་ཡོད་མིན་པ། དེ་ལ་ཞེ་འཁོན་ག་ལ་ཡོད་གསུངས་རེད། དེ་ཟེར་དུས། གང་ལ་ཟེར་དུས་སྐྱེས་བུ་གང་ལ། སྐྱེས་བུ་གང་ལ། འདིར་སྐྱོ་ཡོད་མིན་པ་ཟེར་དུས་འདིར་ཟེར་དུས་འཁོར་བ་འདི་ལ་སྐྱོ་བ་སྐྱེ་དགོས་རེད། དེ་འདྲའི་གི་སྐྱོ་བ་ཡོད་པ་མ་ཡིན་པ་ཆགས་པ་ཡོད་ན་ལ་རེད་ད། དོན་དག་མདོར་བསྡུས་ན་འཁོར་བ་ལ་ཉེས་དམིགས་ཐོག་ནས་སྐྱོ་བ་སྐྱེ་དགོས་རེད། དེ་སྐྱོ་བ་མེད་པ་བྱས་ཆགས་པ་སྐྱེ་ནས་ཡོད་ན་ལབ་པ་རེད། གང་ལ་འདིར་སྐྱོ་ཡོད་མིན་པ་ཟེར། དེ་ལ་ཞེ་འཁོན་ག་ལ་ཡོད་ཟེར་དུས་དེ་འདྲའི་གང་ཟག་དེ་ལ། ཞི་ཟེར་དེ་ཞི་བ་ཐར་པ། གུས་ཟེར་དེ་ཐར་པ་ལ་དགའ་བ། ཐར་པ་དོན་དུ་གཉེར་བ་ག་བ་ཡོང་གི་རེད་ལབ་པ་རེད། འཁོར་བ་ལ་སྐྱོ་བ་ཁོ་རང་མེད་དེ་ཡིན། འཁོར་བ་ལ་སྐྱོ་ཤས་མེད་པའི་མི་དེ་ལ་ཐར་པ་དོན་གཉེར་གྱི་བློ་ག་བ་སྐྱེ་གི་རེད་ལབ་པ་རེད། རེད་བ། དེ་ལ་ཞེ་འཁོན་ག་ལ་ཡོད། དཔེར་ན། རང་ཁྱིམ་ལ་ཞེན། སོ་སོའི་ཁྱིམ་ལ་ཆགས་པ་ཡོད་པ་ཡིན་ན་ཁྱིམ་འདི་སྤང་འདོད་ཀྱི་བློ་ག་བ་སྐྱེ་གི་རེད། སྐྱེ་གི་མ་རེད་བ་ལ། རང་ཁྱིམ་ལ་ཞེན། སྲིད་པ་ནི་འདི་ནས་འབྱུང་བའང་བྱ་བ་དཀའ། དེ་འདྲ་ཡིན་པ་ཡིན་ཙང་། གཅིག་གིས། འཁོར་བ་ཟེར་མཁན་དེ་ལ་ངེས་པར་འབྱུང་བ་དེ་ཧ་ཅང་ཁག་པོ་རེད་གསུངས་རེད། སྲིད་པ་ནི་འདི་ནས་འབྱུང་བ་ཟེར་དུས་སྲིད་པ་འཁོར་བ་འདི་ནས་ང་ཐར་པ་བྱེད་ཀྱི་བསམ་པའི་བསམ་བློ་དང་བསམ་བློ་གི་ཐོག་ནས་ཐར་པ་བྱེད་ཡ་དེ་ཁག་པོ་ཡོད་རེད་གསུངས་རེད། འདི་ནས་འབྱུང་བའང་བྱ་བ་དཀའ་ཞེས་གསུངས་པའི་ཕྱིར་རོ། ཡ་ད་ད་རིང་འདིར་བཞག་པ་ཡིན། ད་ང་རང་ཚོ་ནམ་རྒྱུན་དཔེ་ཁྲིད་དེ་ཆུ་ཚོད་1་དང་སྐར་མ་10་10་རེད། འདི་ཏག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 ་བཞག་རྒྱུ་བྱས། ད་དེ་ནས་ད་རིང་གི་ཆོས་བཤད་བྱེད་ཡ་རྒྱས་པ་དེ་ཞུས་ཚར་བ། ད་ཚུར་དོན་བསྡུ་དེ་ད་ང་རང་ཚོ་མི་མང་ཚོ་ལ་འདི་གལ་ཆེན་པོ་རེད་ཤག་ཨ་ནི་གཅིག་གི་དོན་བསྡུ་བྱེད་ཡ་དེ། བྱས་ཙང་ད་ད་རིང་ཁྱེད་རང་ཚོ་ག་རེ་སྦྱངས་པ་རེད་པས། ད་རིང་གི་ཨ་ནི་ནང་ཆོས་ཀྱི་ད་ངོ་སྤྲོད་ཀྱི་བརྗོད་གཞི་ཚུར་དོན་ར་ཅིག་ཚུར་མདོར་བསྡུས་པ་ཡིན་ན་ག་འདྲ་ཅིག་རེད་པས་བྱས་ནས་ལབ་པ་ཡིན་ན། ད་གཙོ་བོ་འདྲ་བོ་དེ་འདི་ཆགས་ཡོད་རེད། གསུམ་ཆགས་ཀྱི་ཡོད་རེད། དང་པོ་དེ་ཨ་ནི་ད་རིང་ཚོགས་ཐེངས་དང་པོ་ཡིན་པའི་ཆ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ནང་པ་སངས་རྒྱས་པའི་ཆོས་སྤྱི་གསུང་ཚུལ་དེ་མདོར་བསྟན་ཞུས་པ་རེད། གཅིག་བྱས། དོན་ཚན་གཉིས་པ་དེ་ལ་ད་རིང་གི་ཨ་ནི་གསུང་ཆོས་དེ་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་དང་ངེས་འབྱུང་གི་ཆོས་དེ་ཡིན་ཙང་དེའི་གནད་དོན་གལ་ཆེན་པོ་ག་འདྲས་ཡིན་པ་དང་། དེའི་མདོ་གང་ནས་གསུངས་ཡོད་པ་དེ་ཞུས་པ་རེད། དྲན་སོང་ང་། གལ་ཆེན་པོ་ག་འདྲས་ཡིན་པ་ཞུས་པའི་སྐབས་ལ་ག་རེ་ཟེར་སོང་། སྐྱེས་བུ་ཆུང་ངུའི་ལམ་བསྒོམས་ནས་ངན་སོང་ལས་ཐར་ནས་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ན་ཡང་། བདེ་འགྲོ་ལྷ་མིའི་གོ་འཕང་ད་ག་རང་གི་ལ་ཆགས་པ་སྐྱེས་ནས་བསྡད་པ་ཡིན་ན། ཨ་ནི་འཁོར་བ་ལ་ཆགས་པ་སྐྱེ་གི་རེད། འཁོར་བ་ལ་ཆགས་ནས་བསྡད་ན་འཁོར་བའི་སྡུག་བསྔལ་མྱོང་གི་རེད། འཁོར་བའི་སྡུག་བསྔལ་ལས་ཐར་པའི་ཐར་པ་ནམ་ཡང་ཐོབ་གི་མ་རེད། དེ་འདྲ་ཡིན་ཙང་སྐྱེས་བུ་འབྲིང་གི་ཆོས་དེ་ཉམས་ལེན་བྱེད་དགོས་རེད། དེ་སླེབས་སོང་ཨ། ཨོ། གནད་དོན་དེ་དེ་བྱས། སྐྱེས་བུ་འབྲིང་གི་ཆོས་དེ་ག་བ་གསུངས་རེད་ཟེར་ན་བཅོམ་ལྡན་འདས་ཀྱིས་བདེན་བཞི་གི་མདོ་ལས་གསུངས་རེད། དེ་གནད་དོན་གཉིས་པ་ཡིན་ད། ག་ས་བརྗོད་གཞི་བརྗོད་དོན་གཉིས་པ། ད་གསུམ་པ་དེ་ལ་ག་རེ་ལབ་ན། འོ་ན་དེ་འདྲ་ཡིན་ན་ད་སྐྱེས་བུ་འབྲིང་གི་ཆོས་དེ་ཉམས་ལེན་བྱེད་དགོས་པ་ཡིན་དུས་ཨ་ནི་སྔོན་ལ་ཐར་པ་དོན་གཉེར་གྱི་བློ་སྐྱེ་དགོས་རེད་བ། ཨ་ནི་ཐར་པ་དོན་གཉེར་གྱི་བློ་སྐྱེས་པ་ལ་ཐར་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། ཐར་པ་དོན་གཉེར་གྱི་བློ་ཟེར་ན་ག་འདྲ་ཟེར་གྱི་རེད་དེ་རེད་བ། བྱས་ཙང་ད་ཐར་པ་ཟེར་ན་ག་རེ་ཟེར་གྱི་རེད་ཟེར་དུས་ས་ཆ་འདྲ་པོ་འདི་འདྲ་གང་ཡང་ཡོད་མ་རེད། རེད་བ། ཁམས་གསུམ་གྱི་དབང་ག་ས་ཁམས་ཀྱི་ཐོག་ནས་ཁམས་གསུམ། འགྲོ་བ་ཐོག་ནས་འགྲོ་བ་རིགས་དྲུག་སྐྱེ་གནས་ཀྱི་ཐོག་ནས་སྐྱེ་གནས་བཞི། དེ་འདྲའི་སྐབས་ལ་ཨ་ནི་ཕུང་པོ། ཟག་བཅས་ཉེར་ལེན་གྱི་ཕུང་པོ་ཅིག་བླང་ཡ་ཡོད་རེད། དེ་འདྲའི་གི་ཕུང་པོ་ལ་རང་གི་སེམས་དེ་རང་ཉིད་ཚོར་རང་ཉིད་ལས་ཉོན་གྱི་དབང་གིས་ཕུང་པོ་ལ་ཉིང་མཚམས་སྦྱོར་བ་དེ་ག་རེ་རེད། འཁོར་བ་ལ་བཅིངས་ཟེར་དེ་རེད། ད་འཁོར་བ་ལ་བཅིངས་པ་ལས་གྲོལ་ཐར་ཟེར་དུས་ རང་ཉིད་ཕུང་པོ་ཉིང་མཚམས་སྦྱོར་བ་ལས་གྲོལ་བ། དེ་ལས་ཐར་པ་ལ་ཐར་པ་ཟེར་གྱི་རེད། དེ་འདྲའི་གི་ཐར་པ་དེ་བྱུང་ན་ཟེར་ནས་ཐར་པ་དོན་དུ་གཉེར་བའི་བློ་དེ་ལ་ཐར་པ་དོན་གཉེར་བློ་ཟེར་གྱི་རེད་ཟེར་ནས། གསུམ་པ། དོན་ཚན་གསུམ་པ་ག་རེ། ཐར་པ་དོན་གཉེར་གྱི་བློ་ངོ་སྤྲོད་པ་དེ་རེད་ད། དོན་ཚན་གསུམ་པ་ག་རེ། ཐར་པ་དོན་གཉེར་གྱི་བློ་ངོ་སྤྲོད་པ། འོ་ད་ད་རིང་ངེད་ཀྱི་བཤད་ཡག་གི་བརྗོད་དོན་གསུམ་དེ་རེད། འོ་ཐུགས་རྗེ་ཆེ། ད་ག་ཡིན། ད་བསྔོ་བ་སྨོན་ལམ་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་རྣམས་དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ། མ་དང་མཁའ་འགྲོ་རྣམས་ཀྱི་བཀྲ། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག་འོ་ལགས།